མྱིག་བཙུམ་ཚར་དུས་ནག་ཁྲོམ་མེ་རེད། མྱིག་ཚུར་ལྟ་རྒྱུ་ནི་འདི་ཚོ་ཤར་བསྡད་དེ་ཡོད་ལེ་རེད། བླ་མ་ཚོ་ཤར་དེ་ཡོད་མ་རུང་། མིག་གིས་བལྟས་དེ་ནི་འདི་ཚོ་ཤར་ད་ལྟ་མ་དག་པའི་འཁོར་བའི་སྣང་བ་སྣ་ཚོགས་ཤར་དེ་ཡོད་ལེ། མྱིག་ཕར་བཙུམ་རྒྱུ་ནི་ནག་ཁྲོམ་མེ་རེད། དེ་ནས་དེ་འདྲའི་བཟོ་ཚར་དུས་ནག་ཁྲོམ་མེ་ནང་ནས་གསོལ་བ་ཅིག་བཏབ་ན་ཡང་དེའི་གསོལ་འདེབས་དེ་དེ་ནི་ཤུགས་ཆུང་ཆུང་ཅིག་ཡོད་རེད་དེ་ཡོད་ལེ། དེའི་གསོལ་འདེབས་ཤུགས་ཆུང་ཆུང་ཡིན་ཡོང་དུས་ས་ལ་དེ་ནི་བྱིན་རླབས་དེ་ཤུགས་ཆུང་ཆུང་རེད་བལྟས་དེ་ཡོད་ལེ་རེད། དེ་ནས་ད་ལྟ་ང་རང་ཚོ་གི་བླ་མ་མདུན་དེ་ན་བཞུགས་འདུག་དུས་ས་ལ་དེ་སངས་རྒྱས་ཡིན་པ་ནི་ང་རང་ཚོ་གི་ངོ་ཤེས་གསོལ་བ་ཅིག་བཏབ་འོང་ན། སངས་རྒྱས་སྔོན་ལ་བཞུགས་ཕྲག་པ་ལ་བཞུགས་དུ་ཡོད་ལེ་རེད་དུས་བྱིན་རླབས་དེ་ཚོ་ནི་དེ་ནི་འཇུག་ནི། ཅི་ལ་མི་འཇུག་སུ་ལྟ་རྒྱུ་ན་མཇལ་དེ་མཇལ་རྒྱུ་ཡོད་ལེ་རེད། ཉན་རྒྱུ་ན་ཉན་རྒྱུ་ཡོད་ལེ་རེད། བསམ་བློ་ཅིག་གཏོང་རྒྱུ་ན་དེ་ནི་བླ་མ་འདི་ན་བཞུགས་དུ་ཡོད་ལེ་རེད། སངས་རྒྱས་དངོས་རེད་དུ་ཡོད་རེད་དུས་ད་དེ་ལ་གསོལ་བ་ཅིག་བཏབ་ན་ངོ་མ་བྱིན་རླབས་འཇུག་ལེ་རེད། བྱིན་རླབས་འཇུག་མ་འཇུག་རང་འཇུག་རེད། དེ་ནས་དེ་ཟེར་ཡོང་དུས་ས་ལ། དེ་ནས་ད་ལྟ། ད་དེ་གའི་དཔེ་འདི་འདི་རུ་སྦྱར། ནམ་མཁའ་སྤྲིན་དང་བྲལ་བ་གསུངས་རེད། ཉི་མ་འོད་ཚ་བ་གསུངས་རེད། དཔྲལ་བ་རླན་མེད་པ་གསུངས་རེད། ད་འདི་ང་རང་ཚོ་བོད་ཀྱི་ཚེ་སྔ་གི་ལག་ཆ་རེད་གོ། སྨན་འབུལ་བྱ་ལག་ཆ། དེ་ནས་རྡོ་བཅག་དེ་ནས་ད་ལྟ་བཙུམ་ནས། དེ་ནས་དཔྲལ་བ་ལ་དེ་ནས་སྨན་འབབ་རྒྱུ་གི་གཅིག་ཡང་ན་ཤེལ་གྱི་ཁོག་ནས་ཤེལ་གྱི། ཤེལ་གྱི་ཁོག་ནི་དེའི་ནང་ནས་ཉི་མ་འོད་ཚུར་བསྡུ་ནས། དེ་ནས་ཞབས་ལ་དཔྲལ་བ་བཞག་ནས་དེ་ནས་སྨན་འབབ་རྒྱུ་གི་ད་དེ་འདྲ་ཅིག་གི་ཚར་གཉིས་ཡོད་རེད་ལ། དེའི་ནང་ནས་ད་ལྟ་འདི་ན་ཤེལ་དེ་ཟེར་རེད་ཤེལ། ཉི་མ། ད་ལྟ་སྤྲིན་དང་བྲལ། ནམ་མཁའ་སྤྲིན་དང་བྲལ་ཉི་མ་ཤར། དེ་ནས་ཉི་མའི་འོད་ཟེར་ཡང་རབ་ཏུ་ཚ། ཞག་དེ་ན་ལ་དཔྲལ་བ། དེ་ནས་ད་ལྟ་བཞག་སྨན་འབབ་ལ་ཁ་ཅིག་བཞག་དུ་ཡོད་ན་ཡང་ཉིན་གང་ལ་ཉི་མ་ནང་ལ་བཞག་བཞག་ན་ཡང་སུ་སྨན་གྱི་ཚིག་རོ་བཟོ་མ་སོང་ལ། དེའི་གི་བར་དེ་ན་ལ་ཤེལ་གྱི་ཁོག་ཡིན་ན་དེའི་ཤེལ་དེ་ངེད་ཚོ་མེ་ཤེལ་བཟོ་འདུག་རེད། དོན་དག་མེ་ཤེལ་དེ་ན་འོད་བསྡུ་ཆས་སོང་རེད། ཁྱོད་ཀྱི་ས་པཎ་གི། དེའི་ནང་ནས་འོད་དེ་ཚུར་བསྡུ་རེད། ད་ལྟ་དྲོད་དེ་ཚུར་བསྡུ་རེད། དྲོད་མང་པོ་ཅིག་ཚུར་ཅིག་བསྡུ་ན་དེའི་དྲོད་བསྡུ་འོང་རྒྱུ་དེ་དཔྲལ་བ་ཐོག་རྒྱག་འོང་དུས་ས་ལ་དེ་ཚོ་ནི་སྨན་འབབ་གི་སོང་རེད། དཔེ་དེ་དང་འདྲ་འདྲ་ད་བླ་མ་དེ་དེའི་གི་ད་ལྟ་དེ་ལ་བཞག་ལེ། ཤེལ་དེ་ལ་དཔེ་བཞག་ལེ་བླ་མ་དེ། སངས་རྒྱས་ཟེར་ན་ཐག་རིང་། དེ་ནས་ང་རང་། དེ་ནས་ལས་ངན་གྱི་ཐག་རིང་ལ་བཞུགས་འདུག་དུས་དེའི་བར་ལམ་དེ་ན་ལ་བླ་མ་ཅིག་ཟིན་འོང་ན་སངས་རྒྱས་དང་དེ་ནས་ད་ལྟ་ང་རང་གཉིས་ཀ་ལ་དེ་ནས་ཚུར་འདྲེན་ཡོང་ཟེར་གྱི་རེད་འོང་དུས་ས་ལ་དེ་ཟིན་ན་དེ་མ་ཐག་ཏུ་འབྱུང་རེད་སོང་ལ་ད་དེ་རེད། དེ་ནས་དེ་ཟེར་ཡོང་ས་ལ། ད་ལྟ་རྒྱུད། དེ་ནས་སངས་རྒྱས་ཐུགས་རྗེ་ཇི་ཙམ་ཆེ་ན་ཡང་རྒྱུད་མ་སྦྱོང་བའི་གི་སེམས་ཅན་ལ་དེ་ནས་བྱིན་རླབས་འཇུག་པར་མི་ནུས་ལ། བླ་མ། དེ་ནས་སངས་རྒྱས་ཐམས་ཅད་བླ་མ་ལ་སངས་རྒྱས་ཐམས་ཅད་བསྡུས་ནས་གསོལ་བ་བཏབ་བཞག་ན་དེ་བྱིན་རླབས་མྱུར་དུ་འཇུག་གསུངས་ནས་ད་ལྟ་འདི་ན་མཐོང་འདུག་གི་དེ་རེད། ཆོས་རྗེ་ས་པཎ་གྱིས་ཉི་མའི་འོད་ཟེར་རབ་ཚ་ཡང་། མེ་ཤེལ་མེད་པར་མེ་མི་འབྱུང་། དེ་བཞིན་སངས་རྒྱས་བྱིན་རླབས་ཀྱང་། བླ་མ་མེད་པར་འབྱུང་མི་འགྱུར་གསུངས་ནས། སངས་རྒྱས་བྱིན་རླབས་འཇུག་དགོས་ན་བླ་མ་མེད་ན་མ་རྩ་འཇུག་རྒྱུ་ཡོད་མ་སོང་། དེ་བླ་མ་ལ་གསོལ་འདེབས་བཟོ་དགོས་གསུངས། བླ་མ་ལ་གསོལ་བ་བཏབ་ན་སངས་རྒྱས་ཀྱིས་དེ་ནས་བྱིན་རླབས་ངོ་མ་འཇུག་རེད་གསུངས་ནས་རེད། དེ་ཟེར་ཡོང་དུས་ས་ལ། ད་བླ་མ་ལ་གསོལ་འདེབས་བཟོ་དགོས་ལ་གསུངས་ནས། ཆོས་རྗེ་ས་པཎ་གྱིས། ཁོང་རེ་ད་ཁོང་སྐུ་མྱ་ངན་ལས་འདའ་རན་ཁ་དེ་དུས། ཁོང་དེ་ནས་རྒྱལ་ཡུམ་སྐུ་འདས་སོང་ལ། སྐུ་འདའ་རན་དུས་འགྲོ་མགོན་ཆོས་རྒྱལ་འཕགས་པ་ཁོང་སྐུ་རྩ་ལ་ཡོད་ལེ་རེད། དེ་འགྲོ་མགོན་ཆོས་རྒྱལ་འཕགས་པ་ཁོང་སྐུ་རྩ་ལ་ཡོད་ཡོང་དུས་ས་དབུ་གི་ཐོག་ལ་བཞག་ནས། དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱིས། དེ་ནས་བགྲོད་པ་གཅིག་པའི་ལམ་ཟབ་མོ་བླ་མའི་རྣལ་འབྱོར་འདི་ལ་བརྩོན་ཟེར་བླ་མ་ལ་གསོལ་བ་ཐོབ་སོང་ལ་ད་ཁོང་། གཞན་དེ་ནས་ལམ་འདི་ཉམས་སུ་བླངས་ཁྱེད་གསུང་ལེ་མ། བསྐྱེད་རིམ་འདི་སྒོམ་ཁྱེད་གསུང་ལེ་མ། རྫོགས་རིམ་འདི་སྒོམ་ཁྱེད་གསུང་ལེ་མ། དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱིས། བགྲོད་པ་གཅིག་པའི་ལམ་ཟབ་མོ་བླ་མའི་རྣལ་འབྱོར་འདི་ཉམས་སུ་བླངས་གསུངས་ནས། འགྲོ་མགོན་ཆོས་རྒྱལ་འཕགས་པའི་གི། དེ་ནས་དབུ་ལ་ཆོས་རྗེ་ས་པཎ་གྱིས་ས་བཞག་ནས། ད་ཁོང་མྱ་ངན་ལས་འདའ་ཁ་མ། ཞལ་ཆེམས་དེ་བཞག་ལེ། དེ་ནས་ད་འདི་ཉམས་སུ་བླངས་གསུངས་ནས་བླ་མ་གསོལ་བ་ཐོབ་གསུངས་ནས། དེ་ནས་ཁོང་གི་གསུང་གི་ནང་ལ་ཡོད་རེད་གི་ཆོས་རྗེ་ས་པཎ་གྱི་གསུང་གི་ནང་ལ། དེ་ནས་ད་ལྟ་ག་འདྲས་ཡོད་དེ་ཡོད་རེད་ཟེར་ཡོང་ན་མདུན་རི་གསུང་རེད་གོ། གལ་ཏེ་བླ་ན་མེད་པ་ཡི། སངས་རྒྱས་ཐོབ་ཀྱང་དེ་དོར་ནས། སྐྱེ་ཞིང་སྐྱེ་བ་ཐམས་ཅད་དུ། ཁྱོད་ཀྱི་འཕྲིན་ལས་སྒྲུབ་པར་ཤོག་གསུངས། བླ་མའི་འཕྲིན་ལས་སྒྲུབ་པར་ཤོག་གསུངས། ཆོས་རྗེ་ས་པཎ་ཁོང་འདྲ་ཡིན་ན། ད་ཁྱོད་འདི་ནས་སོང་ནས་སངས་རྒྱས་ཐོབ་འགྲོ་ཞིག་དང་། བླ་མའི་གསུང་ནས་ལས་དེ་ནི་སངས་རྒྱས་དེ་ཚེ་ཇི་ཐུབ་ལས་མ། དེ་ནས་ག་རེ་ཉན་གྱི་ཡིན་ཟེར་ཡོང་ན། བླ་ན་མེད་པའི་སངས་རྒྱས་ཐོབ་ཞིག་དང་ན་དེ་ཕར་འཕེན་བྱུང་ནས་གསུངས་ཁོང་། དེ་ནས་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་བླ་མས་ཅི་གསུངས་ན་དེ་སྒྲུབ་ལས་ཀ་ལས་འགྲོ་འདུག་གསུངས་ནས་ད་ཁོང་རེད། དེ་ནི་སྒྲུབ་ཐུབ་ཤོག་ཟེར་སྨོན་ལམ་འདེབས་རྒྱུ་ཁོང་། གལ་ཏེ་བླ་ན་མེད་པ་ཡི་བྱང་ཆུབ་ཐོབ་ཀྱང་དེ་དོར་ནས། སྐྱེ་ཞིང་སྐྱེ་བ་ཐམས་ཅད་དུ་བླ་མའི་འཕྲིན་ལས་སྒྲུབ་པར་ཤོག་གསུངས། སྐྱེ་ཞིང་སྐྱེ་བ་ཐམས་ཅད་ཟེར་རོ། ཚེ་འདིར་ཟེར་མ་རེད། དེ་སྐྱེ་བ་ཕྱི་མ། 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 ད་ལྟ་ང་རང་ཚོ་གི་དེ་རིང་ཁ་སང་དེ་ནས་ད་ལྟ་ཉོན་གྱི་ལ་ལ་གི་ནང་ལ་ད་འདི་འདྲ་གི་ཚིག་རླབས་ཆེན་བོད་གངས་ཅན་གྱི་ལྗོངས་ལ་རྫོགས་སུ་ཡོད་བསམ་ན་དེ་ད་ལྟ་མཁས་པ་ཐམས་ཅད་ཀྱིས་ད་ལྟ་བཤད་བཞིན་འདུག་ལ། ད་འདི་འདྲ་གི་སྐད་ཆ་རླབས་ཆེན་བཤད་ཡོང་མི་ད་ཆོས་རྗེ་ས་པཎ་རེད་མ་གཏོགས་སུ་ཡོད། ཚང་མ་གི་ད་དེ་བདེན་ནོ་བྱ་ལེ་རེད། ད་ལྟ་ཉམས་ལེན་གྱི་རྫོགས་ལེན་དོན་ལ་བསམ་བློ་གཏོང་། གལ་ཏེ་བླ་ན་མེད་པ་ཡི་བྱང་ཆུབ་ཐོབ་ཀྱང་དེ་དོར་ནས་སོང་། སྐྱེ་ཞིང་སྐྱེ་བ་ཐམས་ཅད་དུ་ཁྱོད་ཀྱི་ཕྲིན་ལས་སྒྲུབ་པར་ཤོག་དེ་གསུངས་རེད། སངས་རྒྱས་ཀྱི་ཐོབ་འགྲོ་ཞིག་ཡོད་ན་དེ་ཕར་བཞག་ནས་ད་བླ་མའི་ཕྲིན་ལས་སྒྲུབ་དགོས་གསུངས་ལ། སྐྱེ་བ་འདི་མ་སྐྱེ་བ་གཞན། དེ་ནས་སྐྱེ་བ་གཞན། དེ་ནས་སྐྱེ་བ་གཞན། དེ་རེད་གསུངས་ལ། དེ་ནས་དེ་ཟེར་ཡོང་དུས་ས་ལ། དེ་ནས་ལམ་ཟབ་མོ་བླ་མའི་རྣལ་འབྱོར་ཟེར་བླ་མ་ལ་གསོལ་བ་འདེབས་རྒྱུ་དེ་ད་དེ་འདྲ་གཙོ་ཆེ། བླ་མས་ཅི་གསུང་སྒྲུབ་རྒྱུ་དེ་དེ་ལས་ཀྱང་གཙོ་ཆེ་ལས། དེ་ནས་དེ་ཟེར་ཡོང་དུས་ས་ལ་དེ་རིང་ཁ་སང་མི་ཐམས་ཅད་ཀླད་པ་རྩ་བ་རེད་ཡོང་དུས་ས་ལ་དེ་ནས་སྐད་ཆ་འདྲ་མི་འདྲ་བཤད་ཡོང་གི་འདུག་གི་འདུག་འདུག་རྫོགས་ཀྱི་འདུག་ད་དབང་ཞུ་ཕོད་ས་མི་གདའ། མི་འདུག་ཟེར། དེ་ནས་བླ་མ་སུ་རེད་དབང་ཞུ་ཕོད་ས་མི་འདུག་ཟེར་བཞིན་འདུག་ཅི་རེད་ཟེར། ཁྱེད་ལོས་ཞུ་རྫོགས་འོང་ས་རྫོགས་འོང་ཤེས་ས་མི་གདའ། གསུང་ཤེས་དེ་ངོ་མ་གསུང་ཤེས་དེ་ད་དེ་ཕར་བལྟས་བཞག་ནས། དེ་ནས་ངོ་མ་མི་རིག་པ་ཅན་སྤུས་གཙང་དང་བསམ་བློ་སྤུས་གཙང་གཏོང་དང་ཟེར་མི་འདྲ་ཅིག་ཡོད་རེད་ལ་ངས་ཀྱང་། འོ་བླ་མས་ཁྱེད་གསུང་ཤེས་ས་མི་གདའ། ཁྱེད་ལོས་ཞུ་རྫོགས་འོང་ཤེས་ས་མི་གདའ། དབང་ཞུ་ཚར་དེ་དམ་ཚིག་འགལ་ནི་རེད། ཟེར་འོང་ན་ཆབ་སྲིད་བླ་མས་དེ་ནས་སྲིད་དོན་སྒྲུབ་ཁྱེད་ནི་འདྲ་མི་འདྲ་སུ་ལོས་དགོས་ཟེར་ཡང་དེ་ལས་ཀ་མི་རེད་ཡོང་ཟེར་ད་དེ་ནི་རེད། དེ་བསམ་བློ་གཏོང་ཡག་བཟོ་རྒྱུ་ན། དེ་ནས་ད་ལྟ་ནཱ་རོ་པ་གི་དཀའ་བ་སྤྱད་དུས། དེ་ལོག་གི་འདུག་ནི་དཀའ་བ་ཆེན་པོ་13་ཐམ་པ་སྤྱད་ལེ་རེད་གསུངས་ན། དེ་དཀའ་བ་སྤྱད་འདི་སར་སྤྱད་བཏང་འདུག་ཅེ་ན། བླ་མས་ཁྱེད་གསུང་འོང་ས་ད། ཁྱེད་གསུང་འོང་ཤེས་ས་མི་གདའ་བསམ་ནས་དབང་ཞུ་མ་ཕོད་ན། དེ་ནཱ་རོ་འདི་ནི་བླ་མ་བསྟེན་ཚར་གྲྭ་ཞིག་ཚར་ཡོད་ས་རེད་གོ། བླ་མས་ཞབས་དེ་ན་ཤིང་གི་ཐོག་ནས་ལྕགས་མཛེར་མང་པོ་དང་རུ་ཡར་བཞག་དེའི་ཐོག་ལ་སེམས་ཕོག་སོང་ནས་རང་གང་ཟག་ཐོག་ནས་ཟེར། ཕ་རྒྱུད་རེད་འདི་མ། དེ་ནས་དེ་ཟེར་ཡོང་དུས་ས་ལ། དང་ག་ད་ལྟ་བླ་མ་ད་ལྟ་དེ་ཡོད། མར་པ་གི་མདུན་ལ། དེ་ནས་ད་ལྟ། ཀྱེ་རྡོ་རྗེ་བཤད་རྒྱུད་འཛིན་པའི་གི་ཀ་ཆེན། བླ་མ་རྔོག་པ་འདུག་ལ། བདེ་མཆོག་གི་དབང་ཞུ་ཡོང་དུས་ཁོང་རང་ལ་ཅོ་ཅ་ལག་ཡོད་ཚད་མེད་ཚད་ཡར་རོ་བ་སྐད་ཟེར་ཡོང་ནས། དེ་ནས་མར་པ་ལ་ཡར་འབུལ། དེ་ནས་བདེ་མཆོག་གི་དབང་ཆེན་ཞུ་ཡོང་ནས། དབང་ཆེན་ཞུ་ཡོང་དུས་ཁོང་རང་ལ་ཅོ་ཅ་ལག་ཡོད་ཚད་མེད་ཚད་ཡར་ཕུལ་ལེ་རེད་གོ། ཡར་ཕུལ། དེ་ནས་དབང་ཞུ་ཡོང་དུས་མར་པ་གིས་ད་རྒྱུ་རྡོ་རྗེ་ཁོ་དེ་ཡོད་གསུངས་ནས། ཁོ་དེ་ཡོད། རང་མ་གང་ཆགས་ཀྱི་འགྲོ་རོགས་མ་ཟེར་དེ་ལུས་དེ་གསུངས་ནས་རེད། དེ་མིན་ཁྱོད་དབང་བཅུ་གནང་གི་རེད་གནང་ལེ་མི་གསུངས་ནས། ཕར་སོང་། ར་མ་གང་ཆགས་ཡར་ཁོ་ཚོ་གསུངས་ནས་རེད། དེ་ནས་དེ་ཟེར་ཡང་ཟེར་ལ་བླ་མ་རྔོག་པ་ཁོ་བུ་སློབ་བཅས་མང་པོ་ཡོད་རེད། དེ་ནས་སློབ་མ་བཅས་སུ་ང་ར་ཡར་ཁོ་ཁྱེད་ཀྱི་དུད་འགྲོ་རྫོགས་ལེ་མ་རེད་གོ། ཁོང་རེ་ཟེར་སོང་ནས། ར་འགྲོ་རྒྱུ་ཡོད་མ་རྐང་པ་ཆག་དུ་ཡོད་ལེ་རེད་ལ། དེ་ནས་ཨ་ན་གཉའ་ཐག་གི་ཁ་ལ་བཞག་ནས་ཡར་ཁོང་ནི་རེད། གསང་སྔགས་ཀྱི་སློབ་མ་ཟེར་མི་དེ་འདྲ་ཅིག་ཡོད་དགོས་རེད་གསུངས་ནས། དེ་ནས་དེ་ཟེར་ཡང་དེ་འདྲ་མེད་ནི་དེ་ནས་དབང་ཆེ་ཤོས། དེ་ནས་ད་དེ་འདྲ་སོང་ནས་ཆོས་རྗེ་ས་པཎ་གྱིས་དེ་ནས་བླ་མ་གཙོ་ཆེ་ལུགས། ཚེ་སྔ་གི་དེ་ནས་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་གྲུབ་ཐོབ་མང་པོ་བྱོན་ཐུབ་ཀྱི་རྒྱུ་མཚན། དད་པ་བརྟན་པོ། བླ་སློབ་ཀྱི་བར་ལ་དམ་ཚིག་གཙང་མ། དེ་འདྲ་ཡོད་སོང་ནས་ཀྱི་རྒྱུ་མཚན་དེ་རེད། ད་ལྟ་དེ་འདྲ་ཁོས་ཁྱི་རྫོང་ཤེས་ས་མི་འདུག་ངས་དེ་ནས་དད་པ་བཟོས་ནས་ཁ་རོག་དེ་ནས་དབང་ཞུས་ན་ང་ཕངས་འགྲོ་ལ། དེ་ནས་དེ་འདྲ་བསམ་ཚར་ན་དོན་དག་མ་ཞུས་ན་ཕངས་དུ་ཡོད་རུང་། ཅི་ཕངས་དུ་ཡོད་ཟེར་ན་དེ་དབང་ཐོབ་ཡོད་མ་རེད་ད། ཁྱོད་ག་ནས་ཤོད་ཀྱི། ཁྱེད་གསང་མི་ཡོང་མི་བླ་མ་ཅིག་དེ་ནི་ག་ན་ཡོད། ཁྱོད་ཀྱི་ཚེ་འདི་བློས་གཏོང་གཙོ་མི་ཡོང་མི་བླ་མ་ཅིག་ག་ན་ཡོད། ཚེ་འདི་བློས་གཏོང་ལེ་མ་རེད་དེ་ཁྱོད་དེ་ནི་ད་ཟ་ན་ཅིག་ག་ན་འཇོག་འོང་གི་ཡོད། དེ་ནས་དུད་འགྲོའི་ཟེར་ཡོང་དུས་ས་ལ། འདི་དེ་ནས་བླ་མ། དེ་ནས་ད་ལྟ་སངས་རྒྱས་ཀྱི་ཟ་ན་འཇོག་དགོས་ན་བླ་མ་ལ་དད་པ། བླ་མ་ལ་བསམ། བླ་མ་ལ་གསོལ་བ་འདེབས། དེ་ནས་དུད་འགྲོའི་བཟོ་དགོས་གསུངས་ནས། དེ་ནས་ད་བླ་མ་ལ་གསོལ་བ་འདེབས་དགོས་རྒྱུ་མཚན་རེད་ད་དེ་ཚོ། དེ་ནས་བླ་མ་ལ་དད་པ་བཟོ་དགོས་རྒྱུ་མཚན། དེ་ནས་དེ་ཚོ་རེད་དུ་ཡོད་རེད། ད་དེ་བཟོ་ཚར་དུས། དེ་ནས་ད་ལྟ་ང་རང་ཚོ་གི་འདི་སྐབས་སུ་སྔོན་འགྲོ་དངོས་གཞི་ཉམས་སུ་བླང་། སྔོན་འགྲོའི་སྐབས་སུ་དེ་ནས་ཉམས་སུ་ལེན་ཡོང་དུས་ཨང་ཁ་སང་དེ་འདྲ། དང་པོ་སྐྱབས་འགྲོ་ནས་སུ་འདོན། དེ་ནས་ད་ལྟ་ཆོ་ག་སུ་ཐམས་ཅད་སུ་འདོན། རྡོར་སེམས་སྒོམ་བཟླས་བཟོ། སྒྲིབ་པ་སྦྱོང་། དེ་ནས་མཎྜལ་ཕུལ། ཚོགས་བསགས་དེ་བཟོ་ཚར་དུས་དེ་ནས་ད་ལྟ་བླ་མའི་རྣལ་འབྱོར་འདི་སྒོམ་དགོས། ད་མཎྜལ་གི་ད་ལྟ་འབུལ་ས་གི་ད་ལྟ་ཚོགས་ཞིང་དེ་དང་བླ་མའི་རྣལ་འབྱོར་གི་དེ་ནས་སྐབས་སུ་གསོལ་བ་འདེབས་ས་གི་བླ་མ་གསོལ་བ་འདེབས་ས་གི་ཚོགས་ཞིང་གཉིས་པོ་དེ་འདྲ་འདྲ་འདྲ་ཅིག་བཟོ་བཞིན་འདུག་གཅིག་པ་འདྲ་ཅིག་བཟོ་བཞིན་འདུག་དེ་ནས་བླ་མ་ལ་མཎྜལ་ཕུལ། དེ་ནས་མཎྜལ་ཕུལ་ཚར་དུས་དེ་ནས་ཕྱི་ནང་གསང་བའི་གི་མཆོད་པ། དེ་ནས་ད་ལྟ་བཤམས། དེ་ནས་ཕྱི་ནང་གསང་གསུམ་གི་དེ་ནས་མཆོད་པ་དེ་ཕུལ། ཕྱི་ནང་གསང་གསུམ་གི་དེ་ནས་མཆོད་པ་ཕུལ་ཚར་དུས་དེ་ནས་གསོལ་འདེབས་བཟོ་ལ། དེ་ནས་དེ་བཟོ་ཚར་དུས་ས་ལ། དེ་ནས་རང་གི་ལུས་ལོངས་སྤྱོད་དགེ་བའི་རྩ་བ་དང་བཅས་པ་ཡོངས་རྫོགས་བླ་མ་ལ་འབུལ། དེ་ནས་གསོལ་བ་འདེབས་དགོས་ལེ་རེད་མ་གཏོགས་པ་གི། དེ་ནས་ང་རང་ལ་དེ་ནས་རྒྱགས་ཟས་དགའ་ཟས་ཚོད་བཞག་དེ་ནས་བླ་མ་ལ་ཁྱེད་རང་ལྷ་མགོན་ཕུལ། དེ་ནས་གསོལ་བ་ཅིག་བཏབ། དེ་ནས་གསོལ་བ་བཏབ་འོང་ན་ཟ་ལམ་ཡག་ཚད་བླ་མ་ས་ལ་ཕར་ལུས་ཟླ་བའི་དུག་གི་ཐམས་ཅད་ངོ་བོ་སར་བཙལ་འོང་ན་ཅི་ཞིག་བཙལ་མི་ནི་ཅི་རེད་བཙལ་དུས་ངས་ཟ་ལམ་ལ་དྲག་དོགས་ཡོད་ལ་ཀ་ཞེ་ར་ཞིག་རྫོགས་ལ་མི་ག་ཚིག་ཡོད་ན་རྫོགས་ན་ང་རང་གི་ལས་སྟངས་ལ་བལྟས་ན་དུད་འགྲོ་རེད་ཡིན་ས་འདུག་ལས་རྫོགས་ལ། དེ་ནས་ང་རང་གི་རྒྱུ་ཅ་ལག་ལུས་ལོངས་སྤྱོད་ཀྱི་ནང་ནས་ང་རང་ལ་དགོས་ཚད་ཡག་ཚད་ཚུར་ཁ་ཚུར་བཞག་དེ་ནས་བླ་མ་ལ་རྗེ་བཙུན་ཁྱེད་རང་འབུལ་ནས་དེ་ནས་གསོལ་བ་ཅིག་བཏབ་ན་བྱིན་རླབས་འཇུག་ན་དེ་ལས་རིགས་འཇུག་ནི་ཅི་ཤེས་ཟེར་མི་འདྲ་ཞིག་རེད་ཟེར། དེ་ནས་རང་གི་ལུས་ལོངས་སྤྱོད་དགེ་བའི་རྩ་བ་དུས་གསུམ་དུ་བསགས་པའི་དགེ་བའི་རྩ་བ་ལྷག་མ་མ་ལུས་པ་ཐམས་ཅད་བླ་མ་ལ་འབུལ་ནས་གསོལ་བ་ཅིག་བཏབ་འོང་ན་དེ་ནས་བྱིན་རླབས་ཀྱི་ལྷག་མ་མ་ལུས་པ་དེ་ནས་འཇུག་གི་རེད་ལ། དེ་ད་རང་གི་དེ་ནས་ད་ལྟ་སྣང་བ་དེ་གི་ཅི་ཟེར་རེད། དེ་ཁ་ཐོང་དེ་ནས་ད་ལྟ་མཎྜལ་འབུལ་ས་གི་སྟེང་དང་འདྲ་འདྲ་བཟོ། ཕྱི་ནང་གཙང་གཙང་གི་དེ་ནས་མཆོད་པས་མཆོད་ཚར་དུས། དེ་ནས་ད་བླ་མ་ལ་གསོལ་འདེབས་བཟོ་དགོས་རེད་གསུངས། བླ་མ་ལ་གསོལ་འདེབས་བཟོ་དགོས་རེད་གསུངས་རེད། དེ་ནས་ད་ལྟ་བླ་མ་ལ་གསོལ་འདེབས་བཟོ་འོང་དུས་ས་ལ་ད་འདི། ད་ལྟ་བ་ངོ་འཕྲོད་ཡོད་ན་ལྟ་བ་ངོ་ལ་དེ་ནས་གནས་ཡུལ་བཟོ་དགོས། དེ་ཟེར་བ་འདི་བླ་མ་ལ་གསོལ་འདེབས་བཟོ་འོང་ས་ལ། གང་གི་དྲིན་གྱིས་བདེ་ཆེན་ཉིད། སྐད་ཅིག་ཉིད་ལ་འཆར་བ་གི། བླ་མ་རིན་ཆེན་ལྟ་བུའི། རྡོ་རྗེ་ཅན་ཞབས་པད་ལ་འདུད་ཟེར། དེ་འདྲ་བསྟོད་པ་བཟོ་ན་ཆོག་དེ་ནས་ད་དེ་མིན་གི། ད་ལྟ། ད་དེ་འདྲ་ཟེར་ནས་གསོལ་བ་འདེབས་འོང་དུས་ས་ལ། ཚེ་འདི་ཕྱི་རེ་ལྟོས་སྐྱབས་མགོན་གཅིག་པུ་བླ་མ་ཡིན་བསམ། ཚེ་འདི་ཚེ་ཕྱི་མ། དགའ་ནི་འདྲ་རྒྱག་ནི་འདྲ་སྡུག་ནི་འདྲ། དེ་ནས་དེ་ཟེར་ས་ལ་ད་སྐྱབས་ས་རེ་ས་བླ་མ་ཡིན་བསམ། དེ་ནས་དེ་འདྲ་བཟོ་དགོས་ལ། དེ་ནས་དེ་བཟོ་འདི་ས་ལ། དེ་ནས་ད་འདི་ལུས་ཟེར་ད་ལོ་ན་ཉི་མ་ཐམས་ཅད་ཀྱི་སྐད་ཆ་དྲི་འོང་བཞིན་འདུག་ལ། སངས་རྒྱས་ལ་སྐྱབས་སུ་སོང་ན། དེ་ནས་སངས་རྒྱས་ཀྱིས་སྐྱོབ་ཐུབ་ལེ་ཨེ་རེད། བཟོ་དྲི་འོང་དུས། དེ་འདྲ་དྲི་བ་ཅིག་བཀོད་འོང་དུས། སྐྱབས་ཐུབ་ལེ་རེད། ཁྱོད་སྐྱབས་སུ་ཨེ་སོང་སོང་ལེ་ཡོང་། འདི་ན་ཁྱེད་ལ་ལྷག་འདུག་ལེ་རེད། ངས་སྐྱབས་སུ་སོང་ལེ་ཡིན་འདི་ན་ལྷག་ད། ཁ་ཐོང་། འདི་ན་ཡོད་ལ། དེ་རིང་འདི་ན་ལྷག་ད། སུ་སྐྱབས་མི་འགྲོ་རོགས། མི་ཐམས་ཅད་ཀྱི་དུས་རུ་སྐྱེ་དྲི་ཚར་དུས། ཚང་མ་དེ་ནས་འདུག་དགོས་ས་ལ་བཞག་འོང་ཞིང་། སྐྱབས་ལེ་རེད་མཛད་ན་ནི། ང་ལྷག་ཏུ་རྫོགས་ནས་ཁྱོད་ལྷག་ཏུ་རྫོགས་ནས། སྐྱབས་ལེ་མ་རེད་མཛད་ན་ནི། དེ་ནས་སློབ་བུ་དཀོན་མཆོག་གསུམ་ལ་བལྟས་ཚར་ན་ཚང་མ་སྐྱབས་འགྲོ་ལེ་རེད་དོ་ཤེས་འདུག་ཁྱེད་རེད་ད་བསམ། མི་ཐམས་ཅད་བསམ་བློ་གཏོང་དུ་དགོས་མི་དུས་རུ་རེད་ཡོད་ཀྱི་དེ། དེ་ནས་དུད་འགྲོ་བཟོ་འོང་དུས་ས་ལ། ད། ཚོད་ལྟ་ཅིག་ད་ལྟ་བཟོ་མྱོང་། ང་རང་ཚོ་ཚོད་ལྟ་བཟོ་མྱོང་རེད་ཟེར་ན་དེ་ནི་ཚེ་སྔ་ད་ལྟ་ངའི་རིགས་ཚོ་གི་ད་ལྟ་རྒྱལ་སྲས་ལག་ལེན་བཏང་འདུག་མི་གི་དངུལ་ཆུ་ཐོགས་མེད་ཡོད་རེད་ལ། དངུལ་ཆུ་ཐོགས་མེད་ཀྱི་རྗེ་བཙུན་སྒྲོལ་མ་ལ་གསོལ་བ་འདི་ལ། རྗེ་བཙུན་སྒྲོལ་མ་ལ་གསོལ་བ་ནམ་བཏབ་འོང་ན་ད་དེ་རིང་འདོན་ལ། འདོན་ཡོང་གི་ད། མི་གཅིག་མི་ནི་ཁྱོད་ཁོང་འདྲ་ཤོག་ན་ཁོང་གི་རྗེ་བཙུན་སྒྲོལ་མ་འབོད་ཡོང་གི་ད། ཁྱོད་ཚོ་ར་ཚོ་འཕེན་ཡོང་གི་ད། དེ་ནས་གཞན་འདྲ་མི་འདྲ་ཅི་རེ་ཡོང་ན་ཁོང་གི་གསོལ་བ་ནམ་བཏབ་ན་ནམ་དེ་ནས་བཏང་འདོན་ཡོང་གི་ད་ལེ། མྱི་ཐམས་ཅད་ཀྱི་དེ་འདྲ་མཚར་པོ་དྲན་གི་ད། ངེད་ཚོ་ནི་རྗེ་བཙུན་སྒྲོལ་མ་ནམ་འབོད་བསྡད་ན། འབོད་མ་འབོད་གནས་ཚད་མི་འདུག་འདྲ་འདྲ་རེད། ཁྱེད་ཀྱིས་ནི་ནམ་འབོད་ན། དེ་ནས་འདུན་འགྲོ་བཟོ་འོང་གི་ད་ད་ཅི་རེད་དེ་ཁོང་དྲི་ལེ་རེད། རྗེ་བཙུན་སྒྲོལ་མ་དེ། དེ་ནི་མི་དྲག་དྲག་འདི་སྡུག་སྡུག་ཅིག་སྐྱབས་ཤོག་ཟེར་ད་ནང་སང་། དེ་ནས་མི་ཚོ་གིས་དེ་བསམ་ཤོག་ཟེར་ད། ངས་འབོད་འདུག་ལེ་ཁོང་གིས་འབོད་འདུག་ཟེར་ད། དེ་ནས་དེ་བསམ་ཟེར་མི་དྲག་དྲག་འདི་སེམས་ཤོག་ཟེར་མི་ད་ནང་། རྒྱུ་ཆེ་ཐམས་ཅད་ཡོང་ནས། དེ་ནས་མཁས་ལེ་ཐམས་ཅད་འདི་དུས་ཟེར་ཤོག་ཟེར་ད། དེ་མི་དྲག་དྲག་སུས་མ་བཟོ་དགོས་ན། བཟོ་ཤེས་ལེ་མ། ཟེར་མི་འདྲ་ཅིག་ཡོད། སུས་ལེ་རེད་བཟོ་དགོས་ན་བཟོ་ཤེས་ལེ་མ་ཟེར་མི་འདྲ་ཅིག་ཡོད། སུས་ལེ་མ་རེད་བཟོ་དགོས་ན་ནི་ད་ལྟ་དུས་རུ་ཡོད་རེད། དེ་དངོས་ཡོད་གནས་ཚུལ་རེད། དེ་ནས་ད་ལྟ་དངུལ་ཆུ་ཐོགས་མེད་ཀྱིས་དེ་ནས་གསོལ་བ་འདེབས་འོང་དུས་དེ་ཚོ་ནས་དེ་ནས་བཏང་འདོན་འོང་། གཞན་མ་ཐམས་ཅད་ཀྱིས་གསོལ་བ་འདེབས་དུས་བཏང་འདོན་ཐུབ་ལེ་མ། དེ་ནས་ཅི་རེད་ད་ཟེར། དེ་ནས་དྲག་དྲག་སེ་འོང་ཞིག་མི་འདྲ་ནོ་ཟེར་མི་འདྲ་ཅིག་ཡོད། དེ་ནས་དེ་ཟེར་འོང་ས་ལ་དྲག་དྲག་སེ་བསྡད་ལེ་འདྲ་ཅིག་ཡོད། དེའི་དྲག་དྲག་དེ་སུས་བཟོ་འོང་ནི་རེད་ཟེར་འོང་ན། ད་དེ་དྲག་ས་ལ་འགྲོ་དྲན་ན་ང་རང་རང་དབང་རེད། སྡུག་ས་ལ་འདུག་དྲན་ན་ང་རང་རང་དབང་རེད། དངུལ་ཆུ་ཐོགས་མེད་འདྲ་འདྲ་བཟོ་དྲན་ན་ང་རང་རང་དབང་རེད། དེ་གསོལ་བ་འདེབས་ལུགས་གཅིག་གི་ཁྱད་ཀྱིས་རེད། བློ་ཁེལ་ལུགས་ཀྱི་ཁྱད་ཀྱིས་རེད་གསུངས་ནི་རེད། བློ་ཁེལ་ལུགས་གཅིག་གི་ཁྱད་ཀྱིས། བློ་ཁེལ་ལུགས་གཅིག་གི་ཁྱད་ཀྱིས་ཅི་འདྲ་རེད་ཟེར་ཡོང་དུས་ད་ལྟ་ཚོད་ལྟ་ཅིག་བཟོ་མྱོང་རེད། ཚོད་ལྟ་ཅི་འདྲ་བཟོ་རེད་ཟེར་ཡོང་ན། ཚོད་ལྟ་མི་ནད་པ་ཅིག་ལ་ཚོད་ལྟ་བཟོ་ལ། མི་ནད་པ་ཅིག་ལ་ཚོད་ལྟ་ཅི་རེད་ཟེར་ན་ཕོ་གསར་ཅིག་ཡོད་ལེ་ས་རེད། ཕོ་གསར་དེ་ལ་དེ་ནས་ད་ཆུ་མཐའ་ཡོད་ལ། དེ་ནས་བུ་མོ་སྐྱེས་པ་ཡོད་ལེ་ས་རེད། དེ་ནས་ཁོ་རང་ཤི་ནད་ཀྱིས་ཕོག་ཏུ་ཡོད་ལ། ཤི་ནད་ག་རེ་ཟེར་ན་ནད་གཞི་སྙིང་ནད་ཡིན་ས་རེད། སྙིང་ནད་གདུག་པ་ཅན་གྱིས་ཕོག་དེ་ནས་ཤི་ཡོང་གི་བཟོ་ལ་རེད། ད་ལྟ་འཛམ་བུ་གླིང་གི་མི་ཡོངས་རྫོགས་ད་ཤི་ཟས་ནད་ཆེན་གསུམ་ཡོད་རེད་ལ། དེའི་ནང་ནས་གཅིག་སྙིང་ནད་རེད་དུ་ཡོད་རེད་ལ། དེ་སྙིང་ནད་ཡིན་ཡོང་དུས་ད་ཁོ་རང་ལ་སྙིང་ནད་ཕོག་སྙིང་ནད་གདུག་པ་ཅན་རེ་ཕོག་ལེ་ས་རེད། སྨན་ཁང་ག་ན་སོང་ན་ད་ཆོག་ཆུ་ལེན་གྱི་ཡོད་མ། ཤི་སྒུག་ཅིག་སྡོམ་ཚུལ་ང་ལེན་ས་རེད་ལ། སོང་སོང་སོང་སྨན་ཁང་ཚང་མ་ནང་ལ་སོང་། སྨན་ཟ་རྒྱུ་ཡོད་ཚད་ཟོས། དེ་ནས་ཁ་རྒྱག་རྒྱུ་ཡོད་ཚད་རྒྱབ། སྐྱབས་བཅོལ་གྱི་བཟོ་རྒྱུ་ཡོད་མ་བཟོ་ལེན་ས་རེད། དེ་ནས་ད་ལྟ་ཚང་མ་ཐག་བཅད་ཡོང་ད་ཤི་རེད། ཤི་རྒྱུ་མ་གཏོགས་འགྲོ་ས་ཅིག་ཡོད་མ་ཟེར་ཐག་བཅད་ཡོང་ནི་རེད་ཟེར་ལེ། ཤི་རྒྱུ་མ་གཏོགས་དེ་ནས་ད་ལྟ་འགྲོ་ས་ཡོད་མ་ཐག་བཅད་ཚར་དུས་ཁོ་རང་ཆུ་ནང་ཚུར་བཙལ་ཡོང་། ཉལ་དུ་ཡོད། ཉལ་ཚར་དུས་ཁ་གྲག་རྒྱུ་མི་འདུག་ཟེར་ལེ། དེ་ཟེར་རེད། ད་ཤི་ལ་ཁ་རེད་ཚར་ཡོད། དེ་དེ་ན་ལ་ད་ལྟ་ཚོད་ལྟ་བཟོ་འདུག་མི་གི་དེ་ནས་ད་ལྟ་དེ་འདྲ་ཅིག་ཡོད་རེད། དེ་བཙལ་ཡོང་ན་དེ་ནས་ད་ནི་ཁྱོད་རང་སྨན་གསོལ་ལེ་བླ་རྒྱུད་བསྟེན་ལེ། དེ་ནས་འདྲ་མི་འདྲ་ཁྱེད་རང་བློ་ཐག་ཡོད་ཚད་ཕུལ་ལེ། དེ་ནས་ཅི་མེད་ལེ། ད་ནི་ཐབས་ཟད་འུ་ཐུག་ཚར་ལེ་རེད་དུས། དེ་ངས་དེ་ནས་ད་ལྟ་ཁྱོད་བློ་ཐག་ཅིག་བཙལ་ན་ཁྱོད་ཉན་འདོད་ཨེ་ཡོད། བཟོ་འདུག་དེ་ཁོ་གི་ཉན་འདོད་ཡོད་ཟེར། དེ་ཟེར་ད་བཟོ་རོགས་ཟེར། དེ་ཉན་འདོད་ཡོད་ཟེར་ད་བཟོ་འོང་དུས་ས་ལ་དེ་ནས་ང་གི་ཨ་ནེ་ཅིག་བཟོ་འོང་། དེ་ཟེར་འོང་དུས་ས་ལ་ཁྱོད་རང་གི་གལ་སྲིད་གོ་དགོས་ན། གོ་དགོས་ཟེར་ད་ཅིག་གཉེར་གྱི་དེ་ནས་ཚ་དེ་ཅིག་ཤོག་དེ་ནས་གོ་མ་དགོས་ན་དེ་ནས་ཚ་དེ་ཅིག་བཟོ་མ་ཡོང་བཟོ་དུས་ཁོ་ཡ་ཟེར་ད་བཟོ་རོགས་ཟེར་ལ། དེ་ནས་ཁོ་རང་གི་བློ་ཐག་ཅིག་བཙུགས་ལེ། བློ་ཐག་བཙུགས་འོང་དུས་ས་ལ་ད་ཅི་འདྲ་རེད་ཟེར་འོང་ན། ཁྱོད་རང་གི་བསམ་བློ་ནང་དུ་ན་འདི་རུ་བསམ་བློ་གཏོང་སོང་ལེ་རེད། ནད་དེ་དྲག་ཚར་ནད་དེ་དྲག་ཚར་མ་རེད་གོ། ང་ནད་ན་མེད་བསམ་དེ་སོང་ནི་རེད་ཆོག་ནད་ཅིག་ན་མེད་བསམ། དེ་བསམ་དེ་སོང་ནི་རེད། དེ་ཟེར་ཡོང་དུས་ས་ལ། དེ་ནས་ཡ་ཟེར། དེ་ནས་ནད་ན་ཚ་ལུས་ཀྱི་ལུས་ཀྱི་རྣམ་པ། འགྲོ་ལེ་འདུག་ལེ་ཟ་ལེ་འཐུང་ལེ། དེ་ནས་དེ་ཚོའི་རྣམ་པ་ཅིག་ལུས་ལ་བཟོ། སྨན་ཁང་ཡོངས་རྫོགས་ཀྱི་ད་ཆ་བསྟན་ཡོང་དུས་ས་ལ་ལུས་ལ་ན་ཚ་སྣེ་གཅིག་མི་འདུག་ཟེར་ཐག་བཅད་བཞིན་འདུག་བསམ། ཁོ་གིས་དེ་བསམ་དེ་སོང་ནི་རེད། དེ་བསམ་འདུག་དུས། དེ་ནས་བདེན་པ་ངོ་མ་རེད། བདེན་པ་ངོ་མ་རེད། ཁོ་རང་གི་ལུས། ཁྲི་ཁྲི་ང་རང་ཚོ་གི་ད་སྐད་ཆ་ཟེར་བཤད་ན་ནད་དེ་ཁྲི་ཁྲི་ཡར་དྲག་སོང་། ཤི་ལས་མ་ཕོ་ས། ཁྲི་དྲག་སོང་ཁོ། དེ་དྲག་སོང་དུས། དེ་ནས་དེའི་ཚན་རིག་པ་དེ་ཚོ་ཚོད་ལྟ་བཟོ་འདུག་མི་དེ་ཚོ་གི་སྐད་ཆ་ཅི་རིགས་བཤད་ལེ་ཟེར་ན། ནད་དེ་དྲག་སོང་ན་ཟེར་ལེ་མ་གོ། ནད་དྲག་སོང་ན་ཟེར་ལེ་མ་དེ། ཅི་རེད་ཟེར་ན་ལུས་གསར་པ་བླངས་སོང་ན་ཟེར་ལེ། ལུས་གསར་པ་ལེན་ཟེར་ཡོང་གི་དེ་ཅི་འདྲའི་ཅི་རྫོང་དུ་ཅི་ལྟ་ཟེར་ཡོང་ན། ང་རང་གི་ཅི་བསམ་ན་དེ་རེད་ཟེར་ལེ། ད་ཨེ་ཟི་འཇིག་རྟེན་འདི། བསམ་བློ་ག་ན་ཅི་འདྲ་གཏོང་ན་དེ་རེད། དུད་འགྲོ་འབྱུང་རུང་འབྱུང་ལ་ཁ་འདྲ་རེད་དུ་ཡོད་རེད་གསུངས་ལ། ངོ་བསམ་བློ་དེ་གི་བསམ་བློ་དེ་གི་ང་ལུས་ནད་མེད་ཀྱི་ཡིན་བསམ་གྱི་ན་ལུས་དེ་ནད་ཡོད་མ་སོང་ལ། ལུས་དེ་ནད་དང་བཅས་པ་ཞིག་ཡིན་བསམ་ན་ལུས་དེ་ནད་ཡོད་དུ་ཡོད་རེད་གསུངས་ལ། དེ་ཟེར་ཡོང་ས་ལ་ད་ཁོ་རང་གི་ལུས་དེ་ནད་མེད་བསམ་སོང་ལ་རེད་དུས་དེའི་བསམ་བློ་དེ་གི་ནད་མེད་ལུས་ཀྱི་ངོ་མ་ཆེ་ཆེ་རེད་དུ་ཡོད་རེད་གསུངས། དེ་ཚན་རིག་སྐད་ཆ་རེད། དེ་ཟེར་ང་རང་ཚོ་འདྲ་ཡིན་ན་ད་དེ་ནད་པ་དེ་ཡར་དྲག་སོང་ན་རྫོགས་ཀྱི་རེད་ལ། ལུས་དེ་རྗེས་སུ་ཡོད་ལ་མ་ཟེར་མི་འདྲ་ཅིག་ཡོད། ཁ་ཚོན་དེ་འདྲ་ཅིག་ཡོད། དེ་ནི་ཁོ་རང་ཚོ་གི་ཟེར་ཡོང་དུས་ལུས་གསར་པ་ཅིག་ཚུར་བླངས་སོང་ལ་རེད་ཟེར་ལ་རེད། སེམས་དེ་གི་གསར་པ་ལུས་གསར་པ་ཅིག་བཟོས་སོང་ལ་རེད་ཟེར་ལ། དེ་འདྲ་འདྲ་བཟོ་འོང་དུས་ས་ལ་ད་ང་རང་ཚོ་གི་དེ་ནས་ད་དུས་ཀྱི་བསམ་དུ་ནད་པ་ཅིག་ལ་བསམ་དུ་ལུས་གསར་པ་ཅིག་བླངས་དུ་བསམ་དུ་དྲན་འདུག་དེ་དྲན་འདུག་ཀྱི་ཡིན་ན་བསམ་བློ་གཏོང་དོ་ལེ་རེད། བསམ་བློ་གཏོང་དོ་ལེ་རེད་དེ་ལུས་གསར་པ་ལེན་དོ་ལེ་མ་ཅི་ཡིན་ས། ད་དེ་ཉིད་དེ་བསམ་བློ་གཏོང་གྱི་ན་ད་དེའི་ལུས་གསར་པ་ཅིག་ཡོད་ཙང་ན་དེ་ནི་ནད་མེད་པའི་ལུས་ཅིག་ཡོད། ཁོ་རང་གི་བསམ་བློ་གཏོང་སོང་དུས་ནད་དེ་མེད་པའི་ལུས་ཅིག་ཡོད་ལེ་དེ། ང་རང་ཚོ་འདྲ་ཡིན་ན་ད་ནད་མེད་པའི་ལུས་ཅིག་བསམ་བློ་གཏོང་དགོས་ན་གཏོང་བསྡད་ན་ཡང་དེ་ནི་ལུས་དེ་ཚོ་ལེན་དོ་ཤི་མི་འདུག་ལེ། མང་པོ། ད་དེ་འདྲ་གི་བྱེད་བཙལ་ཡོང་། དེ་འདྲ་གི་བྱེད་བཙལ་ཡོང་དུས་ས་ལ་དཔེར་ན་དེ་ནས་ད་ལྟ་དངུལ་ཆུ་ཐོགས་མེད་འདྲ་གི་རྗེ་བཙུན་སྒྲོལ་མ་ལ་གསོལ་བ་ཅིག་བཏབ་ཡོང་དུས་རྟགས་དེ་ཚོ་ནི་འདོན་ཡོང་རེད། ང་རང་ཚོ་འདྲ་གི་གསོལ་བ་ཅིག་བཏབ་ན་རྟགས་དེ་ཚོ་འདོན་ཡོང་དོ་མ། རྒྱུ་མཚན་ཅི་རེད་ད་ཟེར་ཡོང་དུས་ད་རྒྱུ་མཚན་དེ་རེད་དེ་ཡོད། བསམ་བློ་ཤུགས་ཆེ་ཆུང་རེད། ཡིད་ཆེས་བཞིན་རེད། བློ་ཁེལ་བཞིན་རེད། དེ་ནས་བློ་ཁེལ་ཡིད་ཆེས་བསམ་བློ་དེ་ངོ་མ་ད་ཡིན་ཟེར་བསམ་བློ་གཏོང་འོང་ན་ལུས་གསར་པ་ལེན་དགོས་ན་ད་ལྟ་རེད་གསུངས་ནས་འདི་ཚན་རིག་སྐད་ཆ་རེད། དེ་ནས་ལུས་གསར་པ་ལེན་ཨེ་དགོས་ཟེར་ན་དགོས། དགོས་ན་བསམ་བློ་དེ་ནི་འདང་རྒྱག་གི་རེད། དེ་ཟེར་ལེ་རེད། དེ་འདྲ་བཟོ་འོང་དུས་ས་ལ་ད་སངས་རྒྱས་ལ་དེ་ནས་སྐྱབས་སུ་སོང་ན་སྐྱབས་ཐུབ་ལེ་རེད། ཐུབ་ལེ་རེད་ཟེར་ཆོག་རེད་སོང་ད། དེ་ནས་ཐུབ་ལེ་རེད། དོན་དག་དེ་ནས་བླ་མ་ལ་གསོལ་བ་བཏབ་ན་སྐྱབས་ཐུབ་ལེ་རེད། སངས་རྒྱས་ཐུབ་ལེ་རེད། ཐུབ་ལེ་རེད། ཨོ། དེ་ཐུབ་ལེ་རེད་དུས་ངས་ཁ་སང་གསོལ་བ་བཏབ་ལེ་སུ་སངས་རྒྱས་མ་རེད་ཡ། ཟེར་ནས་ཁྱོད་གསོལ་འདེབས་བཟོ་རྒྱུ་དེ་ལ་དེ་ནས་དོན་དག་བུད་ཚར་ལེ་རེད་ཟེར་ཆོག་ཅི་དོན་དག་བུད་ཡོད་ལེ་ཟེར་ན་སེམས་གཏིང་ནས་ཟེར་ཡོད་ལེ་མ་ཟེར་ཆོག་དེ་ནས་སེམས་གཏིང་ནས་ངོ་མ་བློ་ཡིད་གཉིས་ཐེ་ཚོམ་མེད་པ་བླ་མ་ལ་གསོལ་བ་བཏབ་འོང་ན། རྒྱལ་བ་རྡོ་རྗེ་འཆང་གི་གོ་འཕང་ཚེ་འདི་ཉིད་ལ་ཨེ་ཐོབ་མ་ཐོབ་ཐེ་ཚོམ་མ་ཚ་དགོས་མ་སོང་ལ། དེ་ཁྱོད་ཀྱིས་མི་ཐོབ་རུང་ནི་དང་པོ་གསོལ་བ་འདེབས་ཐུབ་ཡོད་མ་གསོལ་བ་ཐོབ། ད་དེ་ཟེར་ཆོག་རེད་གསུངས་ལ། མི་ཐམས་ཅད་ཀྱིས་སངས་རྒྱས་ལ་སྐྱབས་སུ་སོང་ནས་སངས་རྒྱས་དེ་ནས་ད་ལྟ་དེ་སྐྱབས་འགྲོ་ལེ་རེད་ན་ང་སྐྱབས་མི་འགྲོ། དེ་ནས་སངས་རྒྱས་ང་རྒྱག་འོང་ཞུ་དེ་གསོལ་བ་ཅིག་བཏབ་རྒྱག་འོང་ལེ་རེད། ད་ལྟ་ཚན་རིག་པ་ཡོངས་རྫོགས་ཀྱིས་རྒྱག་འོང་ལེ་ཟེར་ལེ། ད་དེ་ང་རྒྱག་མ་དགོས་ཁ་ཚོན་གཏོང་དགོས་སྐྱབས་འགྲོ་འདོན་ལེ། དེ་ནས་དུད་འགྲོ་ཟེར་རུ་སྐྱབས་འགྲོ་དེ་གི་དང་ཁྱོད་སེམས་གཏིང་ནས་འདོན་ཐུབ་ཡོད་མ། སངས་རྒྱས་ལ་སྐྱབས་སུ་སོང་ཐུབ་ཡོད་མ། གལ་སྲིད་སྐྱབས་སུ་སོང་ཐུབ་ལེ་དུས་རེད་བསམ་པ་མ་ཚ་དགོས་མ་ཁྱོད་ཁུ་བ་ཐོབ་མ་ཟེར། ད་ལྟ་འཛམ་བུ་གླིང་གི་མི་ཐམས་ཅད་ཀྱི་ལན་སེམས་ཐག་ཆོད་པོའི་སྒོ་ནས་འདེབས་ཀྱི་ཡོད་རེད་དེ། ངོ་མ་འདེབས་ཀྱི་ཡོད་རེད། ཚན་རིག་པ་ཚོ་མཁས་གང་མཁས་ཀྱི་དེའི་ལན་དེ་འདེབས་ཀྱི་ཡོད་རེད་ད་ལྟ་ད། དེ་བློ་ང་རང་ཚོ་གི་ཁྱེར་དགོས་ཀྱི་ཡོད་མ་ནི་ངས་དེ་ཡང་དུ་གོ་རེད། དེ་ནས་དེ་ཚོ་མགོ་སེར་དེ་ཚོ་བློ་ཁྱེར་དགོས་རེད་རྫོགས་ལ་མི་དགོས། དེ་ནི་འདི་ན་ལ་ད་ལྟ་རྫས་ཀྱི་བསྡད་དུས། དེ་ངའི་དཔེ་ཆ་ནང་ལ་རྫས་ཀྱི་བསྡད་དུས་དེ་བློ་ཁྱེར་དགོས་མ་ནོ་ཟེར་བ་འདི་ངས་གོ་རེད་དེ་ཡིན་འདུག་དེ་ནས་ཁ་རོག་སྐད་ཆ་ངས་སྐད་ཆ་ཅིག་བརྗོད་ལ། དེ་ནས་དེ་འདྲ་བཟོ་འོང་ས་ལ། ད་ང་རང་ཚོ་བོད་ཐམས་ཅད་སྤྱན་དྲངས་དང་བསྡད་བཞག་རེད། ད་རྗེས་ལུས་དེ་ལས་ཟེར། ངའི་ཚོ་བོད་ཐམས་ཅད་ཀྱི་སྐད་ཆ་རེད། དེ་ད་ལོ་ན། འཛམ་བུ་གླིང་གི་མི་ཐམས་ཅད་ཀྱིས་ད་བོད་ཐམས་ཅད་རྗེས་ལུས་མི་ད་རྫོགས་ལེ་རེད། བསམ་པ་སྔོན་ཐོན། དེ་འདྲ་བསམ་པ་བཟང་པོ། དེ་འདྲ་བསམ་པ་སྐྱིད་པོ། དེ་འདྲ་གི་སྔོན་ཐོན་ད་འདི་འདྲ་རེད་འགྲོ་ཡི་ཤོག་ཟེར་སྨོན་ལམ་འདེབས་ལེ་རེད། སྨོན་ལམ་འདེབས་ཨེ་ད་མི་འདུག་ཁྱེད་ཚོ་ཚང་མ་བོད་སྔོན་ཐོན་རེད་མཛད་ཨེ་ད་མི་འདུག་ཁྱེད་ཚོ་ཚང་མ་གིས་བལྟས་ལྟ་མྱོང་རྒྱུ་རེད། གློག་བརྙན་གྱི་འདུག་ལེ་དེ་རེད། གློག་བརྙན་ག་རེ་རེད་ཟེར་ཡོང་ན། ན་ནིང་2012་ལོ་ཚེས་རིང་ཁ་དེ་གློག་བརྙན་གྱི་འཛམ་བུ་གླིང་སྟོན་ཡོང་ནི་རེད། འཛམ་བུ་གླིང་ལ་གློག་བརྙན་གྱི་སྟོན་ཡོང་དུས། དེ་ནས་ད་ལྟ་ག་འདྲས་སྟོན་ཡོད་རེད་ཟེར་ན། ས་ཡི་གོ་ལ་ཞལ་ཡོང་ས་ཀྱི་སྟོན་ཡོད་རེད། སྟོན་ཡོད་རེད། དེ་ད་ངས་དེ་ཚང་མ་གི་ལྟ་མྱོང་། 2012་ལོ་ད་ལྟ་དེ་སྔའི་མཐའ་ཐོག་འགྲོ་ལ་ཟེར་ནས་འོ་ད་རྒྱལ་ཡོངས་ཀྱི་གཙོ་ཆེ་ས་དེ་སྐད་དེའི་གློག་བརྙན་དེ་རེད་ད། དེ་ནས་དེ་ཟེར་ཡོང་ས་ལ་དེའི་གློག་བརྙན་དེ་ལྟ་ཡོང་ས་ལ་ས་ཡི་གོ་ལ་ཞལ་ཡོང་ས་རེད་སྟོན་ཡོང་རྒྱུ་ཡོད་ལེ་རེད། སྟོན་ཡོང་དུས་གནམ་གྲུ་ཆེན་པོ་མ་ཅིག་ལས་དེའི་ནང་ལ་མི་ཐམས་ཅད་འཛུལ་འགྲོ་རེད་ད་ལེ། ག་ན་འགྲོ་འགྲོ་ལེ། ངས་དེ་བོད་ཕལ་ཆེར་གི་ཧ་གོ་ས་མི་འདུག་ག་ན་འགྲོ་གི་དེ་ལྟ་ཡོང་རྒྱུ་ནི་བོད་འགྲོ་འོང་གི་ཡོད་རེད། བོད་ཀྱི་ས་ཆ། བོད་ཀྱི་ས་ཆ་འགྲོ་འོང་ཞུ་ཡ་རེད། དེའི་ནང་དུ། དེ་ནས་མི་ཤེས་ས་དེ་གློག་བརྙན་དེ་སྟོན། གློག་བརྙན་དེ་འཁྲབ་མ་ཤེས་ས་དེ་ན་གེར་མ་ཅིག་ཡོད། ཅི་རེད་ཟེར་འོང་ན། ཚུར་འགྲོ་འོང་ས་ལམ་ཁ་དེ་ནས་བོད་ད་ནི་ངའི་ཨ་མ་རྒན་མོ་ཅིག་གིས་སྟ་རེ་ཆེན་པོ་མ་ཅིག་ཡར་བཟུང་ས་སྐད་བཤད་ཅིག་བཟོ་ཞིག་དེ་ལ། ད་དེ་ཤི་མི་ད་བཟོ་མི་ཐམས་ཅད་ཀྱི་ངན་པ་བཟོ་ལེ་རེད། བོད་རྒན་མོ་དེ་འདྲ་ཁེར་མ་ཡོད་སྲིད་མ་ཟེར། དེ་ཟེར་འོང་ས་ལ། འགྲོ་འོང་ས་དེ་བོད་འགྲོ་འོང་ཞུ་ཡ་རེད། དེའི་གློག་བརྙན་དེ་ནང་ནས། དོན་དག་དེ་ག་ན་ལྟ་རྒྱུ་ཡོད་ཟེར་ན། འཛམ་བུ་གླིང་འདི་ན་ལ་མི་སྡེ་མི་ཁང་ལས་ཀྱི་རེ་འོང་ནས་ད་འགྲོ་ས་བོད་རེད། འཛམ་བུ་གླིང་གི་ད་ལྟ་སེམས་ནང་ལ་འགྲོ་ས་བོད་ཀྱི་རེད་བསམ་ནས། ཕྱི་ལ་དྲན་འདུག་ལ་རེད་གི་དེ་རིང་། གློག་བརྙན་དེ་དེ་རིང་ཅི་ལ་འཁྲབ་དྲན་ཡོང་ནས། གློག་བརྙན་དེ་ལྟ་ཡོང་མཁན་འཛམ་བུ་གླིང་གི་མི་གི་བལྟས་ཡོད་རེད་དུས། དེ་སུའི་སེམས་རྒྱུད་ལ་བག་ཆགས་ད་ག་རེ་བཞག་ཡོད། འཛམ་བུ་གླིང་ལ་མི་ལོ་མི་ཉན་ལ་ཡི་རེ་ཡོང་ན་ད་འགྲོ་ས་བོད་ཡིན་བསམ་དེ་ཡོད། བསམ་དེ་དགོས་ལ་རྒྱུ་མཚན་དེ་ཅི་རེད། བོད་ཟེར་ན་ས་ཆ་ཡག་རེད་བསམ་ན། བོད་ས་ཡག་འདུག་ལ་རྒྱུ་མཚན་ཅི་རེད་ཟེར་ན། བོད་མི་རིགས་འདི་བསམ་པ་བཟང་ཆེ་བའི་རྒྱུ་མཚན་ཅི་རེད། དེ་བསམ་པ་སྔོན་ཐོན་ཆེན་པོ་མ་ཅིག་ཡོད་འདུག་དེ་ཁོར་ཡུག་དེ་ནི་བཟང་པ་མ་དེ་འདྲ་ཅིག་ཡོད་ངེས་རེད། འཛམ་བུ་གླིང་གི་མི་ཐམས་ཅད་ཀྱི་ད་རེ་བ་སྐྱེ་ས་བོད་རེད་དེ་ཡོད། དེ། སྟབས་མ་ལེགས་པ་ཞིག་དེ་ནས་སྐྱེ་གི་ནང་ནས་སུ་སང་གི་རྒྱོག་བྱེད་ལ། བོད་ཀྱི་ས་ད་འཛམ་བུ་གླིང་གི་དེ་ནས་ད་ལྟ་གསོལ་བ་འདེབས་ས། འཛམ་བུ་གླིང་གི་སེམས་ནང་ལ་བཞག་འདུག་ས་དེ་ནས་ས་ཞལ་ཡོད་ཀྱི་ད་རེད། ད་ཅི་དགོས་རེད་བསམ་དུ་དགོས་རེད་ཀྱི་རེད་ཡོང་ནི་རེད། དོན་དག་ཨེ་རེད་ཀྱི་སྐྱོན་མཚོན་ཡོང་ཟེར་ན། བོད་མི་རིགས་ཀྱི་སེམས་འདི་ལ་ཡང་སྐྱོན་འགྲོ་ཐལ་ལེ་ཅན། མཚོན་ཡོང་ད་དེ་ཧ་གོ་ཐོ་ལེ། དེ་ནས་དེ་ཉེན་བརྡ་ཅིག་རེད། བོད་མི་རིགས་ཀྱི་དེ་ནས་བསམ་པ་འདི་ལ་ཡང་ལྷད་ཀྱི་འགྲོ་འོང་ཞིག་ད་ལས་དེ་ཉེན་བརྡ་དམར་པོ་ཤར་འོང་ཅིག་བཟོ་ལེ་རེད་གོ། དེ་ནས་ང་རང་ཚོ་གི་དེ་བཟོ་འོང་གི་ནི་དེ་ནས་དེ་ཉེན་བརྡ་དམར་པོ་དེ་ངོ་མ་ཞིག་བོད་མི་རིགས་ཀྱི་བསམ་པ་ཡོངས་རྫོགས་དེ་དེ་ནི་ད་ལྟ་འཛམ་བུ་གླིང་གི་མི་གཞན་པ་དང་འདྲ་འདྲ་རེད་ཚར་ཡོད་ནི། དེ་ནི་འཛམ་བུ་གླིང་གི་མི་འདི་གཉིས་ཀ་འདི་ན་འགྲོ་འོང་ས་ཅི་ཡོད་ད། གོ་ཅི་ལྷག་ཡོད་ད་ང་ཚོ་བོད་ལ། དེ་བཟོ་འོང་ས་ལ། ཚང་མ་དེ་ན་ལ་དེ་ནི་འགྲོ་འོང་དགོས་ལུགས་ཀྱི་དེ་ནི་རྒྱུ་མཚན་ཅི། འཛམ་བུ་གླིང་གི་མི་གི་དེ་ནི་འགྲོ་ས་འདི་ན་རེད་དེ་བསམ་དུ་དགོས་ལུགས་རྒྱུ་མཚན་ཅི་ཡོད་ད་ང་རང་ཚོ། ཅི་ད་ནི། ཡོད་མ་རེད། གློག་ཡོད་མ། འཕྲུལ་ཆས་ཡོད་མ། ཚན་རིག་ཡོད་མ། དེ་ནི་ད་ཅི་ད་ང་རང་ཚོ་ལྟོས། འཛམ་བུ་གླིང་གི་མི་ཐམས་ཅད་ཀྱིས་ང་རང་ཚོ་བོད་ཐམས་ཅད་ལ་དེ་དེ་དགའ་དགའ་བཟོ་དགོས་རྒྱུ་མཚན་ཅི་འདུག་ང་རང་ཚོ། དེ་རིང་ཨེ་ད་ཡ་འཕྲུལ་ཆས་ཨེ་ད་མི་ད། དངུལ་ཨེ་ད་མི་ད། དེ་ནས་ད་ལྟ་ཟས་ཨེ་ད་མི་ད། གོ་ཟས་ཨེ་ད་མི་ད། གློག་བརྙན་ལྟ་རྒྱུ་ཨེ་ད་མི་ད། ཅི་ད་ད། ཅི་མི་ད། དེ་ནས་ཅི་ལ་ད་ཨ་ན་འགྲོ་དགོས་རྫོང་དེ་བཏང་། དེ་རྒྱུ་མཚན་ཅི་ཡོད་མ་ན། དེ་རྙེད་དེ། དེ་རྙེད་དེ་ཁེར་གི་བསམ་བློ་ཡིན་གྱི་མ་གི་དེ་དེ། འཁྲབ་སྟོན་པ་དེ་འཁྲབ་ཁྲིད་པ་དེ་ཁོ་མི་གཅིག་པོ་མི་གཅིག་ཁེར་གི་བསམ་བློ་མ་རེད་གི་དེ། མི་མང་པོ་མཁས་པ་མང་པོ་ཅིག་གིས་དེ་ནས་བསམ་བློ་དེ་རེད་དེ་རེད་ཡོད་རེད། དེ་ནི་ང་རང་ཚོ་ལ་བསམ་བློ་གཏོང་ཡག་བཟོ་འོང་གི་ནི་བོད་མི་རིགས་ཀྱི་ས་ཆ་ལ་འགྲོ་འོང་དགོས་ཟེར་རྒྱུ་མཚན་ཁོར་ཡུག་བཟང་པོ་ཞིག་ཡོད་རེད། ཁོར་ཡུག་བཟང་པོ་ཅི་ལ་ཡོད་འདུག་ང་རང་ཚོ་བསམ་པ་བཟང་པོ་ཡོད་འདུག་རྒྱུ་མཚན་གཅིག་ཁོར་ཡུག་དེ་བཟང་པ་རེད་དེ་ཡོད། དེ་དེ་ནས་དེ་འདྲའི་གྲས་རེད། དེ་འདྲའི་ལ་བསམ་བློ་གཏོང་འོང་ན། འཛམ་བུ་གླིང་གི་མི་ཚང་མ་གི་ཡིད་སྨོན་ཤོར་འོང་ས་ངེད་ཀྱི་བོད་གངས་ཅན་གྱི་ལྗོངས་རེད་དེ་ཡོད་རེད་དེ། ད་བོད་གངས་ཅན་གྱི་ལྗོངས་ངེད་ཚོ་རྗེས་ལུས་རེད་དེ་ཡོད། འདི་བོད་འདི་མི་ཐམས་ཅད་ཀྱི་ཀླད་པ་ཅི་རེད་དེ་རྫོགས་ལྗང་ཁུ་རེད་དེ་རྫོགས་གི་རེད། སྔོན་པོ་རེད་དེ་རྫོགས་གི་རེད། དམར་པོ་རེད་དེ་རྫོགས་གི་རེད། ངོ་མི་ཟེར་བས། དེ་ནས་དེ་འདྲ་ཡོད་སྲིད་ལ་མ་རེད་འོང་། ངའི་ཚོ་གི་འཛམ་བུ་གླིང་གི་མི་ཐམས་ཅད་ཀྱི་དེ་ནས་ཡིན་མོན་རྫོང་དུ་ས་གི་ཡུལ་ཁ་ཅིག་ངེད་ཚོ་རྒྱལ་ལི་རེད་འདུག་ད་ཕ་ཡུལ་གི་རྒྱ་ཡུལ་གི་འཁྲབ་ཡུལ་གི་ཟེར་གྱི་འདུག་ག་ན་ཕ་གི་ད་འགྲོ་ས་འདུག་ས་གནས་རྩེ་མེད་ལི་རེད་ཚ་དྲ་དོན་སེ་རྒྱ་ཐམས་ཅད་ཚུར་ཁ་བསྐོར་ནི་རེད། ཅེས་ཚན་རིག་སྔོན་ཐོན་ཐམས་ཅད་འགྲོ་ས་འདུག་ས་ཁེར་མི་མེད་ལི་རེད་ཚ་ལ་དུ་ཚུར་ཁ་བསྐོར་ནི་རེད། ད་ང་རང་ཚོ་ད་ན་ཕ་ཅིག་དེ་རྗེས་ཕ་འབོར་ཡ། དེ་ནི་དེ་སེམས་སུ་སོ་གཉིས་ཀ་ད་གནས་སྐྱེ་ཡོད་མ། དེ་ནི་ང་རང་ཚོ་བསམ་པ་བཟང་པོ་དེ་སྐྱེ་མེད་ལི་རེད་སོང་ན། དེ་ནི་ང་རང་ཚོ་ད་གནས་སྐྱེ་ཡོད་མ་རེད། སྐྱེ་ཡོད། ཅི་འདུག་ནི་ཡ་ལྟོས། དུད་འགྲོ་རེད། དེ་ནས་དེ་བཟུང་གི་ས་ལ། ད་ང་རང་ཚོ་གི་ད་ལྟ་གསོལ་འདེབས་དང་། བླ་མ་ལ་གསོལ་བ་འདེབས། འདོད་ཆུང་ཆོག་ཤེས་དང་། བོད་མི་རིགས་ཀྱི་དེ་ནས་གཤིས་ཀ་བཟང་པོ་དེ་དོར་མི་ཆོག་འཛམ་བུ་གླིང་ཡོངས་རྫོགས་ལ་བསྒྱུར་བཀོད་གཏོང་ཐོག་ལ་ད་ལྟ། འཛམ་བུ་གླིང་ཡོངས་རྫོགས་ལ་བསྒྱུར་བཀོད་གཏོང་ཐོག་ལ། ཚོད་ལྟ་ཅིག་བཟོ་མྱོང་རེད་གོ། ཚོད་ལྟ་ཅིག་ཅི་འདྲ་བཟོ་མྱོང་རེད་ཟེར་ཡོང་ན། ད་ཞི་གནས་འདི་སྒོམ་མཁན་ལ་ཚོད་ལྟ་ཅིག་བཟོས་ལེ། ཞི་གནས་ད་ལྟ་མྱི་གཅིག་གིས་འདི་འདྲ་བཟོ་རེད་གོ། མྱི་1%གིས་ཞི་གནས་ཅིག་སྒོམ་འོང་ན་གསུངས་རེད། 1%། མྱི་100ཡོད། དེའི་ནང་ནས་གཅིག་གིས་ཞི་གནས་ཕུལ་སྟོང་ཅིག་སྒོམ་འོང་ན། དེ་སྒོམ་འོང་མཁན་དེ་གིས་དེ་ལོ་མོ་གི་མྱི་100དེ་ལ། དེ་ནི་སྲུང་སྐྱོབ་བཟོ་ཐོག་རེད་གསུངས་ན་ལོ་གཅིག་ལོ་གཅིག་སྒོམ་ན་ལོ་གཅིག་སྲུང་སྐྱོབ་བཟོ་ཐོག་རེད་གསུངས་ན། ཅི་རེད་སྲུང་སྐྱོབ་བཟོ་རེད་ཟེར་འོང་ན། དཔེར་ན་གྲོང་པ་གཅིག་མྱི་100ཡོད་མི་གྲོང་པ་གཅིག་གི་ནང་ནས་མྱི་གཅིག་གིས་ཞི་གནས་སྒོམ་བསྡད་བཞག་ན། དེ་ལོ་མོ་གྲོང་པ་དེའི་ནང་ལ་ཡོད་མི་གི་མི་ཐམས་ཅད་སྨན་ཁང་ནང་ལ་འགྲོ་རྒྱུ་ཉུང་མཐའ་རེད་ཟེར་འོང་གསུངས་ན། དེ་ནས་ད་ལྟ་རྐྱེན་ངན་བར་ཆད་ཉུང་མཐའ་རེད་ཟེར་འོང་གསུངས་ན། དགའ་སྐྱིད་དེ་ནི་གནས་ཚུལ་གྲོལ་རྒྱུ་ཉུང་མཐའ་རེད་ཟེར་འོང་གསུངས་ན། ཁྲིམས་ཁང་བཟོ་རྒྱུ་ཉུང་མཐའ་རེད་ཟེར་འོང་གསུངས་ན། ཆི་ཟེར་ཉུང་ཐོབ། 24%ཉུང་ཐོབ་གསུངས་ནི་རེད། 24%ཐམ་པ་ཉུང་ཐོབ་གསུངས་ནི་རེད། དེ་ལྟར་ཉུང་ཐུབ་ཤོག་འདུག་མི་འདུག་ལྟ་ལྟ་ཆོག་ལེ་གསུངས། དེ་ཚོ་ལྟ་འོང་དུས་ཨ་རི་ལ་དེ་ནི་ད་ལྟ་དེ་གི་ཚོད་ལྟ་བཟོས་ལེ། ཨ་རི་ཚོད་ལྟ་བཟོས་འོང་དུས་ཨ་རི་གི་གྲོང་ཁྱེར་རེ་རེའི་ནང་ལ་མི་དེ་ནི་ཁྲི་རེ་རེ་ཡན་ཆད་ཡོད་འདུག་མི་གི་གྲོང་ཁྱེར་40ཐམ་པ་ལ་ཚོད་ལྟ་བཟོས་ལེ་རེད། གྲོང་ཁྱེར་40ཐམ་པ་ལ་ཚོད་ལྟ་བཟོས་འོང་དུས་དེ་ནང་ནས་གྲོང་ཁྱེར་20ཐམ་པ་ལ་ད་ལྟ་མི་གྲངས་དེ་ཚང་དོ་ལེ་རེད། 1%བཟོས་ལེ་རེད་ལེ། མི་ད་ལྟ་100ཡོད་ན་གཅིག་སྒོམ་གི་རེད། མི་1000ཡོད་ན་10སྒོམ་གི་རེད། 10000ཡོད་ན་མི་100སྒོམ་མི་ཡོད་གི་རེད། མྱི་10000ཡོད་ན་10000སྒོམ་མི་ཡོད་གི་རེད། དེ་འདྲ་ཡོད་དེ་ལ་གི་གྲོང་ཁྱེར་20ཐམ་པ་ནང་ལ། དེ་ནས་ད་ལྟ་ཡོད། གྲོང་ཁྱེར་20རྩ་ཡ་ཙམ་ཅིག་ནང་ལ་དེ་འདྲ་དེ་ནས་མི་གྲངས་ཚང་རོགས་བཟོ་ལ་མ། ད་ལྟ་དེ་བཟོ་ས་ལ་ཚོད་ལྟ་བཟོ་རྒྱུ་དེ་གྲོང་ཁྱེར་40ཐམ་པ་ལ་ཚོད་ལྟ་བཟོ་ལ། གྲོང་ཁྱེར་40ནང་ཚོད་ལྟ་བཟོ་འོང་དུས་དེ་ཚོད་ལྟ་བཟོ་ཚོད་ཅིག་ད་ལོ་གཅིག་རེད་དེ་ཚོད་ཅིག་ལྟ་འོང་དུས། མི་གྲངས་ལོ་ད་ལྟ་1%སྒོམ་མི་ཡོད་མཁན་གྱི་གྲོང་ཁྱེར་24དེ་ལ་ཁོང་རང་གི་གསུང་ལན་འདི་ཁྲི་ཁྲི་རེད། འགྲིམ་འགྲུལ་གྱི་དོན་རྐྱེན། དེ་ནས་ད་ལྟ་ནད་ངན་ཕོག་ཚད་ཤི་ཚད་ཁྲིམས་ཁང་བཟོ་ཚད། ཚང་མ་24%ཡན་ཆད་ཉུང་གི་ཡོད་རེད། ཁྲི་ཁྲི་རེད། གྲོང་ཁྱེར་40ཐམ་པ་དེ་ལ་ནང་ནས་གྲོང་ཁྱེར་20དེ་ལ་མི་གྲངས་ད་ལྟ་སྒོམ་མཁན་གྱི་མི་གྲངས་དེ་དེར་ཚང་ཐོག་ལས་མ་དུས་ཕན་ཡོན་ག་དེ་ཚོ་ཐོབ་ཡོད་ལ་མ། དེ་ནས་དེ་བཟོ་འོང་དུས་ས་ལ། ད་དེར་མི་གྲངས་དེ་བརྩི་འོང་དུས་བརྩི་ལུགས་ཁ་ཚིག་གཞན་གྱིས་བཟོས་ཏེ་སྐད་འཕྲུལ་གྱིས་མ་མཛད་དེ། སྐད་འཕྲུལ་གྱིས་མ་འདྲ་མཛད་འོང་ན། དེ་ནས་ད་ལྟ་འདི་བཟོ་རིག་གི་འཛམ་བུ་གླིང་ནས་མི་8000དགོས་ཀྱི། དེ་ནས་སྒོམ་མི་ཡོད་ན། ནང་ནང་བསམ་པ་རྣམ་དག་ཨེ་རེད། ངེད་ཚོ་ནང་པ་སངས་རྒྱས་པ་མ་རེད་གི། དེ་སྒོམ་དུ་མི་འདུག་ཁ་རུ་ཞི་གནས་སྒོམ་མི་རེད། དེ་ནས་དེ་སྒོམ་འོང་ན། དེ་ནས་འཛམ་བུ་གླིང་ནས་སྐད་འཕྲུལ་གྱིས་མ་གཅིག་གི་སྒོམ་འོང་ན། 1%སྒོམ་འོང་ན་ཟེར། འཛམ་བུ་གླིང་དེ་ཆོ་མེད་ལྔ་ཐོབ་སོང་ནས། ད་འཛམ་བུ་གླིང་མི་གྲངས་དུང་ཕྱུར་70ཐམ་པ་ལ་བསམ་བློ་གཏོང་འོང་ན། དེའི་ནང་ནས་མི་8000གི་གཅིག་ད་སྐད་འཕྲུལ་གྱིས་མ་དེ་བརྩི་འོང་དུས་1%ག་རེད་མི་གདའ། ངོ་མ་1%རེད་མི་གདའ། དེ་ལ་ཉུང་དུ་རེད་ད། བརྩི་འོང་དུས་ས་ལ་མི་8000གི་གཅིག་གི་ཞི་གནས་སྒོམ་བསྡད་འོང་ན། འཛམ་བུ་གླིང་དེ་གི་དེ་ནི་ད་ལྟ་རྐྱེན་ངན་བར་ཆད་ཐམས་ཅད་ལོ་གཅིག་གི་ནང་ནས། དེ་ནས་24%ཉུང་ཐུབ་ལ་ངོ་མ་རེད་གསུངས་ནས་རེད། འཛམ་བུ་གླིང་ད་ལྟ་དགྲ་ཆེན་ད་དེ་འདྲ་ཡོད། དེ་ཟེར་འོང་ས་ང་རང་ཚོ་བོད་ཐམས་ཅད་ཀྱིས་འཛམ་བུ་གླིང་ལ་དེ་ནས་བསྒྱུར་བཀོད་ངོ་མ་གཏོང་ཐུབ། དེ་མི་དགོས་འདུག་དེ་ནས་བོད་ཡུལ་ལ་དེ་ནས་བདེ་ཆ་མེད་ལྔ་དགོས་ན། དེ་ནས་ད་ལྟ་ང་རང་ཚོ་བླ་མ་གྲྭ་པ་ཐམས་ཅད་ཀྱིས་ཉམས་ལེན་སྤུས་གཙང་ཅིག་བཟོས་འོང་ན། བོད་ཡུལ་བདེ་ཆ་མེད་ལྔ་ཐོག་ལ་སེམས་ཁྲལ་མ་ལྟ་དགོས་མ། ད་ལྟ་ཚོའི་སྐད་ཆ་ཡིན་ཟེར་གྱིས་བཞག་ན། སྡེ་དགེ་རྫོང་རུ་བཟོ་དགོས་ན། ཉི་ཐོག་སྡེ་དགེ་རྫོང་ལ་མྱི་ཁྲི་བདུན་ཙམ་ཡོད་རེད་འདུག་ཤེས། དེའི་ནང་ནས་གྲྭ་པ་སྐྱོ་མོ་7000ཡོད་རེད་འདུག་མི་བཅུ་རེའི་ནང་གྲྭ་པ་རེ་རེ་ཡོད། གྲྭ་པ་སྐྱོ་མོ་རེད། དེ་སོགས་ཀྱི་ཉམས་ལེན་བཟོས་འོང་ན། བརྒྱ་རེའི་ནང་ནས་རེ་རེ་མི་དགོས། བཅུ་རེའི་ནང་ནས་རེ་རེ་ཡོད་དུ་ཡོད་རེད་དེ། དེ་ནི་བདེ་ཆ་མེད་ཁྱེད་ལ་ང་མི་གཏོང་། དོ་ལེ་རེད་འོང་། དེ་ནས་ང་རང་ཚོ་འདི་ན་ལ་འདྲ་འདྲ་ཡིན་གྱི་རེད། ངས་ཉིན་ཐོག་སྡེ་དགེ་རྫོང་སྐད་ཆ་དེ་གོ་མྱོང་། འདི་ནས་སྐད་ཆ་དེ་ཅང་གོ་མ་མྱོང་སྟེ། མང་ཉུང་ཕལ་ཆེར་འདྲ་ཞིག་ཡོད་རེད་འོང་། བོད་ཚང་མ་ལ་འདྲ་འདྲ་ཡིན་གྱི། འཛམ་བུ་གླིང་དེ་ནི་ད་ཕན་བཏགས་དགོས་ན་ང་རང་ཚོ་ཡི་བཏགས་ཆེ་ཚད། ཕན་ཐོགས་དགོས་ན་ང་རང་ཚོ་ཡི་ཐོགས་ཆེ་ཚད། དཔལ་འབྱོར་གོང་འཕེལ་གཏོང་འོང་ནས་དུ་རྒྱུག་འདུག་ལས། ས་ཧོ་ལུང་ཕྱོགས་ལ་ཡར་ཞི་གནས་སྒོམ་བསྡད་བཞག་ན་འཛམ་བུ་གླིང་ལ་དེ་ཕན་ཐོགས་ཆེ་ལེ་རེད་འོང་། བོད་མི་རིགས་ལ་དེ་ཕན་ཐོགས་ཆེ་ལེ་རེད་འོང་། དེ་སོང་ཙང་ལ་དུས་ཚོད་ད་ལྟ་ཚོད་ལྟ་དེ་ཚོ་སུ་ཇག་ནི་ཕྱིར་དྲངས་ནི་རེད། ངས་ཚོས་ཕར་དྲངས་དགོས་ནི་མ་རེད། དེ་ནི་ང་རང་ཚོ་སུ་ཇག་དེ་ཚོ་ད་ལྟ་སྒང་འདུག་དུས་ས་ལ་བྱང་ཆུབ་ཀྱི་སེམས་དེ་ཅི་ཡོད་མ་རེད། དེ་ཚོ་ལ་སྙིང་རྗེ་དོན་ནི་ཅི་ཡོད་མ་རེད། ཁ་རུ་ཞི་ནས་སྒང་ནི་རེད། དེ་ཚོ་ཕན་ཡོན་ཡོད་ལེ། ང་རང་ཚོ་ལ་ད་དུང་བྱང་ཆུབ་ཀྱི་སེམས་སྙིང་རྗེ་ཟེར་མི་ཡོད་རེད། བྱམས་པའི་སེམས་ཟེར་མི་ཡོད་རེད། དེ་ཚོ་བསྲེས་བསྡད་ནས་ཅི་སྒང་ནི་འཛམ་བུ་གླིང་ལ་ཕན་མི་ཐོགས་འདུག་ཅི་ཡོད་རེད། བོད་ཡུལ་མི་བདེ་འདུག་ཅི་ཡོད་རེད། དེ་ནས་དེ་སེམས་སར་བོད་ཡུལ་ལ་དེ་ནས་ད་ཁྱེད་བདེ་ཞིག་མི་འདྲ་སང་ངའི་ཚོ་ཟེར་རེད་དེ། ད་ལྟ་འཛམ་བུ་གླིང་ནས་བོད་མི་རིགས་འདི་བསམ་པ་འདི་བསམ་པ་སྤྲོ་དགོས་ནི། ང་ཚོ་བོད་མི་རིགས་འདི་སྤྲོ་ཐུབ་ཡོད་མ་ཅི་རེད་ཟེར་ནས་བསམ་པ་བཟང་པོ་དེ་ཡོད་འདུག་དེ་ནས་སྤྲོ་ལེ། དེ་ནས་འཛམ་བུ་གླིང་གཞན་མི་སྤྲོ་ལ་རྒྱུ་མཚན་ངས་མང་པོ་བཤད་ཤེས་ཏེ། དེ་ནས་ད་ལྟ་འདི་ན་བཤད་མི་འདུག་དེ་ཚོའི་དགའ་ཟེར་རེད། དེ་ནས་རྒྱུ་ཡོད་མི་ཐམས་ཅད་མི་སྤྲོ་ལ་རྒྱུ་མཚན། རྣམ་གཞག་ཡོད་མི་ཐམས་ཅད་མི་སྤྲོ་འདུག་ལ་རྒྱུ་མཚན། དེ་ནས་མང་པོ་ཞིག་བཤད་རྒྱུ་ཡོད་རེད། དངོས་ཡོད་གནས་ཚུལ་རེད། དེ་བསམ་རྒྱུ་ཆུང་ཆུང་རེད། དེ་ནས་དེ་ཚོ་འདི་ན་དེ་རང་བཤད་མི་འདུག་དེ་ང་རང་ཚོ་དགོས་ཤེས་ཀྱི་བླ་མ་ལ་དད་པ་བཟོ། དེ་ནས་གསོལ་འདེབས་བཟོ་དགོས་ལ་རེད། དེ་སེམས་ས་ལ་ད་བླ་མ་ལ་གསོལ་འདེབས་བཟོ། དེ་ནས་བླ་མ་ལ་གསོལ་འདེབས་བཟོ་འོང་ས་ལ། བླ་མ་ཁ་ཁ་ལ་བཞག་ང་རང་ཚུ་ཁ་ལ་བཞག་གསོལ་འདེབས་བཟོས་ཡོད་ནོ་མཛེས་ཀྱི་ཟླ་བོ་འགོ་ལ་རོ། དེ་ནས་དེ་བཟོ་འོང་ས་བླ་མ་རང་ལ་ཕན། དེ་ནས་སྐྱབས་མགོན་གཅིག་པུ། དེ་ནས་ཚེ་འདི་ཚེ་རེ་ལྟོས་སྐྱབས་མགོན་གཅིག་པུ། དེ་ནས་བློ་ཕུགས་རྩེ་གཅིག་ཏུ་བླ་མ་ལ་གཏད། དེ་ནས་བླ་མ་དང་རང་སེམས་འདྲེས་སོང་སྙམ། བླ་མའི་སྐུ་གསུང་ཐུགས་རང་སེམས། དེ་ནས་ད་ལྟ་རང་གི་ལུས་ངག་ཡིད་གསུམ་དབྱེར་མེད་དུ་འདྲེས་སོང་བསམ་ནས། དེ་ནས་ད་ལྟ་དེ་གསོལ་བ་འདེབས་དགོས་རེད་གསུངས་པ་རེད། ཚུར་བླ་མ་རང་ལ་ཐིམ་སོང་སྙམ་པའི། ཡང་ན་བླ་མ་རང་ལ་ཐིམ་སོང་སྙམ། བླ་མའི་བྱིན་རླབས་རང་ལ་ཐིམ་སྙམ་དགོས་གོ་ནི། དེ་ནས་མོས་གུས་གདུང་ཤུགས་དྲག་པོས་བླ་མའི་ཐུགས་ཀ་དེ་དུ་ཡིད་མེད་རླུང་གསུམ་རྩེ་གཅིག་ཏུ་གཏད། བླ་མའི་ཐུགས་ཀ་ལ་ཡིད་མེད་རླུང་གསུམ་རྩེ་གཅིག་ཏུ་གཏད་ནས། དེ་ནས་བླ་མ་ལ་གསོལ་བ་འདེབས། རྣམ་རྟོག་གཞན་གྱི་འཇུག་པ་ཐམས་ཅད་རྦད་དེ་བཅད། དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་ངོ་བོ། དྲིན་ཅན་རྩ་བའི་བླ་མ་རིན་པོ་ཆེ་ལ་གསོལ་བ་འདེབས་སོ། བདག་གི་རྒྱུད་བྱིན་གྱིས་བརླབ་ཏུ་གསོལ་ཟེར་འབོད་ཀྱི་རེད་གསུངས་ལ་རེད། སྐད་རྒྱག་ནས་འབོད་ཀྱི་རེད་གསུངས་ལ། རྒྱལ་བ་རྒོད་ཚང་པ། དེ་ནས་ད་ལྟ་གྲྭ་པ་500་600་རེ་གི་རོགས་རི་མཚམས་ལ་འདུག་འདུག་ཉིན་མཚན་ཡོད་གསོལ་འདེབས་བཟོ་འབོད། གྲྭ་པ་ཐམས་ཅད་རྣ་ཆ་ཚང་དུ་སྒོ་ལ་བཟོས་ལ། དེ་ནས་བྱིན་རླབས་ཁོང་ཡང་འཇུག་བྱེད་དུ་ཡོད་མ་ངོ་མ་འབོད་ཀྱི་རེད་གསུངས་ལ་རེད། ད་འདི་ཚོ། དེ་ནས་རྣམ་རྟོག་གི་འཇུག་པ་གཞན་ཐམས་ཅད་རྦད་ཀྱིས་ཆོད་པ་བྱས་ཏེ། དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་ངོ་བོ་དྲིན་ཅན་རྩ་བའི་བླ་མ་རིན་པོ་ཆེ་ལ་གསོལ་བ་འདེབས་སོ། བདག་གི་རྒྱུད་བྱིན་གྱིས་བརླབ་ཏུ་གསོལ་ཟེར། ད་དེའི་ཚིག་དང་འབོད་གཏོང་ནང་དེ་རེད་དེ་ཡོད། དེ་མིན་ན། དེ་ནི་ཚིགས་བཅད་འདོན་ཞིང་ནི། མཆོག་གསུམ་ཀུན་འདུས་བླ་མ་རྡོ་རྗེ་འཆང་། སྐྱབས་གཞན་སྤངས་ནས་མི་ཚེ་དད་པའི་མཐུས། མཁྱེན་བརྩེ་ས་གི་མཎྜལ་དང་དུ་འཇུས། ཐུགས་ཡིད་གཅིག་ཏུ་འདྲེས་པ་བྱིན་གྱིས་རློབས་ཟེར། དེ་ནས་བླ་མའི་ཐུགས་དང་རང་གི་སེམས་དབྱེར་མེད་དུ་འདྲེས་པ་བྱིན་གྱིས་བརླབ་ཏུ་གསོལ་ཟེར་དེ་འབོད་དགོས་ལ། དེ་མིན་ན། རྩ་བརྒྱུད་ཀྱི་བླ་མ་ཀུན་འདུས་བླ་མ་དམ་པ་ལ་གསོལ་བ་འདེབས་སོ། བདག་གི་རྒྱུད་བྱིན་གྱིས་བརླབ་ཏུ་གསོལ། ཡི་དམ་ཀུན་འདུས་བླ་མ་རིན་པོ་ཆེ་ལ་གསོལ་བ་འདེབས་སོ། བདག་གི་རྒྱུད་བྱིན་གྱིས་བརླབ་ཏུ་གསོལ། སངས་རྒྱས་ཀུན་འདུས་བླ་མ་རིན་པོ་ཆེ་ལ་གསོལ་བ་འདེབས་སོ། བདག་གི་རྒྱུད་བྱིན་གྱིས་བརླབ་ཏུ་གསོལ། དམ་ཆོས་ཀུན་འདུས་བླ་མ་རིན་པོ་ཆེ་ལ་གསོལ་བ་འདེབས་སོ། བདག་གི་རྒྱུད་བྱིན་གྱིས་བརླབ་ཏུ་གསོལ། དགེ་འདུན་ཀུན་འདུས་བླ་མ་རིན་པོ་ཆེ་ལ་གསོལ་བ་འདེབས་སོ། བདག་གི་རྒྱུད་བྱིན་གྱིས་བརླབ་ཏུ་གསོལ། མཁའ་འགྲོ་ཆོས་སྐྱོང་ཀུན་འདུས་བླ་མ་རིན་པོ་ཆེ་ལ་གསོལ་བ་འདེབས་སོ། བདག་གི་རྒྱུད་བྱིན་གྱིས་བརླབ་ཏུ་གསོལ་ཟེར། གསོལ་འདེབས་བཟོ། དེ་ནས་བཟུང་ནས་དེ་ནས་གསོལ་འདེབས་བཟོ་དགོས་ལ། དེ་ནས་ད་དེ་ནས་ད་ལྟ་དེ་བཟུང་ད་ལ་བླ་མ་བརྒྱུད་པ་དང་བཅས་པ་ལ་གསོལ་འདེབས་འདོན་ཞིང་ནས་དེ་ཚོ་གསོལ་འདེབས་འདོན། དེ་ནས་ད་ལྟ་གསོལ་འདེབས་དེ་ཚོ་བཟོ་ཚར་དུས། དེ་ནས་བླ་མ་རིན་པོ་ཆེ་བདག་གི་བློ་ཆོས་སུ་འགྲོ་བ་བྱིན་གྱིས་བརླབ་ཏུ་གསོལ། བློ་ཆོས་སུ་འགྲོ་བ་བྱིན་གྱིས་བརླབ་ཏུ་གསོལ་ཟེར་གི་རེད་གོ། བློ་ཆོས་སུ་འགྲོ་བ་བྱིན་གྱིས་བརླབ་ཏུ་གསོལ། བློ་ཆོས་སུ་འགྲོ་ཟེར་ཡོང་རྒྱུ་དེ། ཚེ་འདི་གི་ཆེད་དུ་མ་ཡིན་པར་ཚེ་ཕྱི་མ་ལྟ་བུ་གི་དེ་ནས་ད་ལྟ་དགེ་སྡིག་ལ་དེ་ནས་བསམ་བློ་གཏོང་ནས་དེའི་དོན་དག་རེད། བླ་མ་རིན་པོ་ཆེ། བདག་གི་བློ་ཆོས་སུ་འགྲོ་བ་བྱིན་གྱིས་བརླབ་ཏུ་གསོལ། ཆོས་ལམ་དུ་སློང་བ་བྱིན་གྱིས་བརླབ་ཏུ་གསོལ། ཨེ་རེད། ཆོས་ལམ་དུ་སློང་བ་བྱིན་གྱིས་བརླབ་ཏུ་གསོལ་ཟེར་ནས་རང་དོན་སྤངས་ནས་གཞན་སེམས་ཅན་གྱི་དོན་སྒྲུབ་རྒྱུ་དེ་བྱང་ཆུབ་སེམས་ཀྱི་དེ་ནི་ཉམས་ལེན་རེད་གི་འདི། བློ་ཆོས་ལམ་དུ་སློང་བ་བྱིན་གྱིས་བརླབ་ཏུ་གསོལ། ལམ་གྱི་འཁྲུལ་བ་ཞི་བ་བྱིན་གྱིས་བརླབ་ཏུ་གསོལ་ཟེར་ཡོང་དུས་ལམ་གྱི་འཁྲུལ་བ་དེ་ནས་ད་ལྟ་སྤངས་ཏེ་ད་ལྟ་ཨེ་རེད་མ་རེད་གི། བློ་ཆོས་ལམ་དུ་འགྲོ་ཟེར་ཡོང་རྒྱུ་དེ་འཁོར་བའི་སྡུག་བསྔལ་ཡོངས་རྫོགས་སྤངས་ཏེ། མྱང་འདས་ཀྱི་ད་ལྟ་ཉན་རང་གི་མྱང་འདས་ལྟ་བུ། ཉན་རང་ལྟ་བུ་ལ་ཟེར་མ་རེད། མྱང་འདས་མངོན་དུ་བྱེད་པའི་དེའི་ཆེད་དུ་རེད། ཆོས་ལམ་དུ་འགྲོ་ཟེར་ཡོང་རྒྱུ་དེ་ཀའི་འཁོར་བ་མཐའ་དག་མ་གི་དེ་ནས་ད་ལྟ་མནར་མེད་ནས་བཟུང་སྟེ་སྲིད་པའི་རྩེ་མོ་གི་བར་ལ། དེ་ནས་ད་ལྟ་བདེ་བ་ཅུང་ཟད་མེད་པ་ཞིག་ནས་སེམས་ཅན་ཡོངས་སུ་རྫོགས་པ་འཁོར་བ་ལས་ཐར་བའི་གི་གསོལ་འདེབས་དེ་ལ། དེ་ནས་ཆོས་ལམ་དུ་འགྲོ་བ་བྱིན་གྱིས་བརླབ་ཏུ་གསོལ། ལམ་གྱི་འཁྲུལ་བ་ཞི་བ་བྱིན་གྱིས་བརླབ་ཏུ་གསོལ་ཟེར་རྒྱུ་དེ་ཀའི་ད་ལྟ་རང་དོན་སྤངས་ནས་གཞན་དོན་སེམས་ཅན་ཡོངས་རྫོགས། དེ་ནས་ད་ལྟ་སངས་རྒྱས་ཐོབ་པར་ཤོག་ཟེར་ལེ་རེད་གོ། ལམ་གྱི་འཁྲུལ་བ་ཞི་བ་བྱིན་གྱིས་བརླབ་ཏུ་གསོལ། འཁྲུལ་སྣང་ཡེ་ཤེས་སུ་འཆར་བ་བྱིན་གྱིས་བརླབ་ཏུ་གསོལ། འཁྲུལ་སྣང་ཡེ་ཤེས་འཆར་ཟེར་ཡོང་རྒྱུ་ད་ལྟ་དབང་པོ་དགུ་ཕྲུགས་ཀྱི་སྣང་བ་ཡོངས་རྫོགས་དེ་ཕར་འགག་འགག་ཚར་དུས་དེ་ནས་ད་ལྟ་ལྷན་ཅིག་སྐྱེས་པའི་ཡེ་ཤེས་ཀྱི་བདེ་བ་དེ་ཚུར་སྐྱེ། དེ་འདྲའི་འཁྲུལ་སྣང་ཡེ་ཤེས་སྐྱེ་ཟེར་གི་རེད་གི། དེ་ནས་བྱམས་དང་སྙིང་རྗེ་འབྱུང་བ་བྱིན་གྱིས་བརླབ་ཏུ་གསོལ། བཅོས་མིན་གྱི་སྣང་བ། སྐད་ཅིག་ཀྱང་མི་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ། ཅི་སྣང་སེམས་སུ་ཤེས་པར་བྱིན་གྱིས་བརླབ་ཏུ་གསོལ། སེམས་སྣང་སྒྱུ་མར་ཤེས་པར་བྱིན་གྱིས་བརླབ་ཏུ་གསོལ། གནས་ལུགས་བརྗོད་བྲལ་རྟོགས་པར་བྱིན་གྱིས་བརླབ་ཏུ་གསོལ། མདོར་ན་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཟུང་འཇུག་སྐུ་བཞི་ཡི་བདག་ཉིད་ཁྱབ་བདག་ཧེ་རུ་ཀ་ཆེན་པོའི་གོ་འཕང་ཚེ་འདི་ཉིད་ལ་ཐོབ་པར་བྱིན་གྱིས་བརླབ་ཏུ་གསོལ། མྱུར་བ་ཉིད་དུ་ཐོབ་པར་བྱིན་གྱིས་བརླབ་ཏུ་གསོལ། ད་ལྟ་ཉིད་དུ་ཐོབ་པར་བྱིན་གྱིས་བརླབ་ཏུ་གསོལ། འདུག་ས་འདི་ཉིད་དུ་ཐོབ་པར་བྱིན་གྱིས་བརླབ་ཏུ་གསོལ། དེ་ལ་འགལ་རྐྱེན་གྱི་གེགས་ཀྱི་རྣམ་པ་གང་ཡང་མི་འབྱུང་བར་བྱིན་གྱིས་བརླབ་ཏུ་གསོལ། མཐུན་རྐྱེན་ཐམས་ཅད་འབད་མེད་ལྷུན་གྱིས་གྲུབ་པར་བྱིན་གྱིས་བརླབ་ཏུ་གསོལ། དེ་ཁ་ཙམ་ཚིག་ཙམ་མ་ཡིན་པ། དེ་ནི་འདོན་དགོས་གསུངས་ནས་ད་འདི་འདོན། བླ་མ་གསོལ་འདེབས་བཟོ། དེ་ནས་དེ་བཟོ་འོང་གི་ས་ལ། དེ་ནས། དེ་ནི་འདོན་དགོས། དེ་ནས། དེ་ཟེར་ས་ལ་ད་ཚིགས་བཅད་འདོན་ཤེས་ན། ཚིག་ལྷུག་འདོན་ཤེས་ན། དེ་ནས། ད་ཚིགས་བཅད་འདོན་ཤེས་འདི་ཚོ་འདི་འདོན་ན་ཆོག་རེད། དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ་འདི་ཚོ་འདོན་ཤེས་ན་ཆོག་རེད། དེ་ནས་ད་ལྟ་དེ་འདོན་ཤེས་ཡོང་ན། གསང་སྔགས་ལོ་རྒྱུས་འཛིན་པའི་མགྲིན་པ་ལ། ཆོས་ལ་ཡིད་ཆེས་རྙེད་པའི་ངེས་པ་ཡང་། རང་སེམས་འོད་གསལ་དེ་དང་དགའ་སྤྲོའི་ངང་། སྙིང་ནས་གསོལ་བ་འདེབས་བྱིན་གྱིས་རློབས། དེ་འདི་འདོན་ན་ཆོག་རེད། དེ་ནས་དེ་མིན་ན་དེ་ནས་ད་ལྟ་བླ་མའི་གསོལ་འདེབས། དགའ་ངག་དབང་ལུས་པ་འདྲ་ཡིན་ན་ཤེས་བྱ་ཅོག་ཅོག་འདོན། དེ་ནས་དེ་མིན་ན་སྐྱབས་གནས་ཀུན་འདུས་བླ་མ་རིན་པོ་ཆེ། དྲིན་ཅན་ཆོས་ཀྱི་རྗེ་ལ་གསོལ་བ་འདེབས། མཉམ་མེད་བཀའ་དྲིན་ཅན་གྱི་ཐུགས་རྗེས་གཟིགས། འདི་ཕྱི་བར་དོ་ཀུན་ཏུ་བྱིན་གྱིས་རློབས་ཟེར་ནས་འགའ་རེ་གིས་དེ་གསོལ་རེད། དེ་ནས་འགའ་རེ་གིས་བླ་མ་སངས་རྒྱས་བླ་མ་ཆོས་ཟེར་ནས་དེ་ག་གསོལ་རེད། དེ་ནས་དགའ་ངག་དབང་ལུས་པ་འདྲ་ཡིན་ན། དེ་ནས་ཤེས་བྱ་ཅོག་ཅོག་གསོལ་རེད། ཤེས་བྱ་ཅོག་ཅོག་གསོལ། ཤེས་བྱ་འབུམ་ཕྲག་40་50་ཅིག་གསོལ་ཡོད་ལ་རུང་། དེ་ནས་ཁོང་གིས་དེ་ནས་ད་ལྟ་འཇམ་པའི་དབྱངས། དེ་ནས་ཆོས་ཀྱི་ས་བོན་གྱི་ངོ་བོ་ཡིན་བསམ་ནས་བླ་མ་ཐམས་ཅད་ལ་དེ་ནས་དོན་གྲུབ་བསམ་ནས་ཁོང་གི་རྣམ་ཐར་ནང་དོན་གྲུབ་ཀྱི་འདུག་ཁོང་དེ་དུས་ནས་རྫོང་སར་གྱི་ལམ་འབྲས་ཞུ་ཡི་ཟེར་འགྲོ་དུས་ཀོང་སྤྲུལ། ཀོང་སྤྲུལ་རིན་པོ་ཆེ་དེ་གླིང་བ་ནས་ཕར་བྱོན་གྱི་གསུངས་ནི་རེད། ཀོང་སྤྲུལ་རིན་པོ་ཆེ་སུ་མཇལ་ཡོང་དུས་ནས་འོ་འདི་ད་བླ་མ་ཀོང་སྤྲུལ་འཇམ་ཨེ་རེད་དེ་ཡིན་གསུངས་ནི་རེད་ཁོང་། ཆོས་ཀྱི་ས་བོན་ཡིན་བསམ་བསམ་ནི་རེད། ཆོས་ཀྱི་ས་བོན་འཇམ་པའི་དབྱངས་དངོས་སུ་ཡིན་བསམ། ཀོང་སྤྲུལ་དེ་ནས་ཕར་བྱོན་དུས་ཁ་ལུད་ཀྱིས་དེ་ན་འཕོང་གི་གསུངས་ནི་རེད། དེ་ཡང་ན་འཕོང་ཡོད་རེད་ལ་ཁ་ལུད། ཁོང་ཕར་རྒྱུག་དེ་ཡར་བཟོས་བཞག་ནས་གསུངས་ནི་རེད། ཁ་ལུད་དེ་ཡར་བཟོས། དེ་ནས་དེ་དུས་ནས་སེམས་ལ་བདེ་སྟོང་ཁྱད་པར་ཅན་ངོ་མ་སྐྱེས་ནས་གསུངས་ནི་རེད། དེ་པ་དུ་དུད་འགྲོ་ཡོད་རུང་། དེ་ང་རང་ཚོ་འདྲ་ཡིན་ན་ད་རྨོངས་དད་ཀྱི་རྫོང་སུ་ད་ལ་དེ། དེ་ནས་དེར་ཟ་ལམ་རྒྱུག་ལས་གསུངས་ནི་རེད། དེ་ནས་དེ་ཟེར་བ་ནི་ད་ལ་ད་གསོལ་འདེབས་ཅི་ཤེས་གང་ཤེས། དེ་ནས་གསོལ་འདེབས་བརྒྱ་སྟོང་ཁྲི་འབུམ་སོགས་ཕུ་ཐོགས་སུ་ཁ་དང་ཚིག་དང་མ་ཡིན་པ་སྙིང་གི་དཀྱིལ་རུས་པའི་གཏིང་ནས་ལུས་ཀྱི་བ་སྤུ་གཡོ། མིག་ནས་མཆི་མ་འཁྲུག་བློ་སྣ་བླ་མས་འཁྲུག་ལུས་སེམས་ཚུགས་མི་ཐུབ་པ་ཞིག་མ་བྱུང་གི་བར་དུ་གསོལ་བ་འདེབས་དགོས་གསུངས་ད་དེ། གསོལ་འདེབས་དེ་འདྲ་བཟོ་དགོས། དེ་ནས་དེ་མིན་ནི་གི་དེ་ནས་གསོལ་འདེབས་ཅི་བཟོ་ཤེས་ན་ད་གསོལ་བ་འདེབས། ཀོ་རེ་སྐད་རྐྱང་ནས་འབོད། ཀོ་རེ་ངུ་ལས་དྲག་ལོ། ཀོ་རེ་དགེ་ལས་དྲག་ལོ། ཀོ་རེ་དེ་ནས་ཅི་ར་འདར་ལས་དྲག་ལོ། ཅི་དྲག་ལོ་བཏགས་ནས་དེ་ནས་བློ་སྣ་བླ་མས་འཕྲོག་པ་ཞིག་མ་བྱུང་གི་བར་དུ་ལ་དེ་ནས་གསོལ་བ་འདེབས་དགོས་གསུངས་ལ། འདི་ད་ཟེར་ན་ཁྱེད་ལས།